འོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། ད་དེ་ནི་ཁ་སང་གོང་ལ་རྗེ་བཙུན་རིན་པོ་ཆེ་གི་སློབ་མ་གི་ད་རྣམ་ཐར་གང་ཞིག་པ་ཞུས་པའི་ནང་ལོགས་ལ་དེ་ནི་རྗེ་བཙུན་རིན་པོ་ཆེ་གི་སློབ་མ་ཡང་ཡིན་པ་ཡོན་བདག་ཡིན་པ། འོ་ཁ་ཤས་ཅིག་ཞུས་རེད། ད་དེ་རིང་འདི་ནས་མར་རྗེ་བཙུན་རིན་པོ་ཆེ་གི་སློབ་མ་ཡིན་པ་ལ་ཡོན་བདག་ཡིན་པ། འོ་ད་དེ་འདྲས་ཀྱི་སྐོར་ད་ཁྱིམ་པ་དགེ་བསྙེན་ཞུ་དགོས་རེད་པ། ད་དེ་འདྲས་ཀྱི་སྐོར་ད་གང་ཤེས་པ་འོ་དེ་འདྲས་ཞུ་ཡ་ཡིན། ད་ལྕེམ་ལུང་གི་ངན་སོང་ཕྱུག་པོ་བྱང་ཆུབ་འབར་ཟེར་ཡོད་རེད་པ། འོ་ད་ཁོང་གི་རྣམ་ཐར་ཞུ། ལྕེམ་ལུང་ཟེར་ས་དེ་ཁོང་གི་ད་ཕ་ཡུལ་གྱི་མིང་བྱས། དེ་ནས་ད་ངན་རྫོང་ཟེར་ཡོད་རེད། ངམ་རྫོང་ཟེར་ཡོད་རེད། ངན་སོང་ཟེར་ཡོད་རེད། ད་དེ་དུས་རབས་སོ་སོ་གི་ཡི་གེ་འབྲི་སྟངས་འདྲ་བོ་རེད་པ། ད་ངན་རྫོང་ཟེར་བྲིས་བཞག་པ་ཡོང་གི་འདུག་དེ་ནས་ཕྱིས་སུ་ད་ངམ་རྫོང་འདྲ་བོ་ཅིག་འཇམ་དབྱངས་ཧེ་རུ་ཀ་གི་མགོན་ཕམ་ཚུན་ཆད་ལ་དེ་གཅིག་གྱུར་གྱི་ངམ་རྫོང་འདྲ་བོ་དེ་ཆགས་བསྡད་ཀྱི་འདུག་བ། དེའི་གོང་ལ་དེ་ནི་ངན་རྫོང་དང་ངམ་རྫོང་གཉིས་ཀ་བྲིས་བསྡད་ཀྱི་འདུག་ད་མཚན་དངོས་ལ་དེ་ནི་བྱང་ཆུབ་འབར། འོ་ད་དེ་འདྲ་ཞིག་རེད། ལུང་པ་དེའི་ནང་ལོགས་ལ་ཟེར་ཟས་ནོར་ལོངས་སྤྱོད་འཛོམས་པའི་གི་ཕྱུག་པོ། འོ་དེ་འདུག་དེ་ནི་ངན་སོང་ཕྱུག་པོ་ཟེར། འོ་ད་དེ་འདྲ་བཀོད་བཞག་འདུག་བ། ད་དེ་ཞི་བྱེད་རས་པ་གིས་མཛད་པའི་རྣམ་ཐར་ནང་ལོགས་ཡོད་རེད། ངམ་རྫོང་ཕུའི་འོ་ཡུམ་ཁམས་ཤེས་རབ་འབར་གསུངས་བཞག་རེད། དེ་ལུང་པ་དེ་ཅི་ལི་ངམ་རྫོང་འདྲ་བོ་ཡང་ཞུ་བསྡད་པ། དེ་གི་ཕུ། འོ་དེ་ཏག་ཏག་འདྲ་བོ་ཆགས་བསྡད་ཡོད་རེད། དེང་སང་ཡིན་ན་ཡང་ལྕེམ་ལུང་གི་ཕུ་ཕུ་གྲོང་ཚོ་ཟེར་གི་འདུག་འོ་དེ་ཏག་ཏག་འདྲ་བོ་ཅིག་ར་འཕྲོད་བསྡད་པ་རེད། དེ་ནས་རྣམ་མགུར་ཚང་མའི་ནང་ལ་ལྕེམ་ལུང་ཟེར། ད་དེ་ལ་ཡང་ཡི་གེ་དེ་དག་ཆ་འབྲི་སྟངས་དེ་མང་པོ་ཞིག་ཡོད་རེད། ད་ཁ་སང་གོང་དུ་དེ་ནས་རྗེ་བཙུན་ངམ་རྫོང་རས་པ་གི་སྐབས་ལ་ཡང་ཞུས་ཟིན་པ་རེད། དེ་ནས་རྣམ་མགུར་ཐམས་ཅད་ལ་དེ་ནས་ཆུ་གཏེར་མཁར་བུ་ལ་བསོད་སྙོམས་ལ་བྱོན་པའི་ཚེ་ན་མཇལ་བ་རེད་ཟེར་ཡོང་གི་ཡོད་རེད། དེ་ནས་ཁོང་གི་འཁྲུངས་ཡུལ་དེ་ལ་ཆུ་གཏེར་མཁར་བུ་ཟེར། འོ་ད་ཟེར་གི་ཡོད་པ་དེ་གཏན་འཁེལ་རེད། མིང་རྙིང་པ་དེ་ལ་ད་དེང་སང་ཡིན་ན་ཕུ་གྲོང་ཚོ་འདྲ་ཞིག་ལབ་བསྡད་ཀྱི་འདུག་འོ་དེ་ནས་འཇམ་དབྱངས་ཧེ་རུ་ཀ་རིན་པོ་ཆེ་ཁོང་གིས་ད་རྣམ་མགུར་ཆེན་མོའི་ནང་ལོགས་ལ་ངམ་རྫོང་སྟོན་པ་དང་མཇལ་བའི་སྐོར་ལེ་ཚན་ལོགས་སུ་ཕྱེ་བཞག་ཡོད་རེད་པ། དཔེ་མི་སྲིད་བཀའ་དྲིན་ཆེན་པོ་འདྲ་བོ་ཆགས་བསྡད་ཡོད་རེད། དེ་ནས་རྗེ་བཙུན་རིན་པོ་ཆེ་དང་སེ་ཕན་རས་པ་གི་ཞབས་ཕྱི་ཞུས་ནས་མཉམ་དུ་ཕེབས་ཡོད་རེད་གསུངས་པ་རེད། དེ་ཏག་ཏག་རེད། ད་རྗེ་བཙུན་རིན་པོ་ཆེ་སོགས་གཙང་ལ་སྟོད་བྱང་གི་ཚོང་འདུས་གར་གར་ཟེར་འགྲོ་ཁ་ཤས་ན་ཚོང་འདུས་ག་ར་ཁ་ཆེ་འདྲ་བོ་ཡོང་གི་འདུག་ད་དེ་ནས་མཇལ་ཚུན་ཆད་ལ་དེ་ནས་ཉེ་གནས་བྱས་ནས་ཕེབས་ཡོང་བ་རེད་པ། དེ་ནས་ཁ་སང་གོང་དུ་ནང་ཞུ་མྱོང་རེད། དེ་ནས་རྩིབས་རི་ལ་ཕེབས། རྩིབས་རི་ནས་དེ་ནས་འདི་ན་ལྕེམ་ལུང་ལ་ཕེབས། ལྕེམ་ལུང་ནས་མཚོ་སྔ་ཐིག་གཞུང་བར་དུ་ཕེབས་རེད་པ། འོ་དེ་ཁོང་རྣམ་གཉིས་དེ་འདྲ་ཅིག་ཕེབས་ཡོང་དུས་དེ་ནས་དེ་ན་ལ། ཨ་ནི་རྒན་མོ་གཅིག་མ་གཏོགས་ཡོད་མ་རེད། མ་གཤམ་དུ་བ་ཞིག་མི་འདྲ་འདུག་ད་དེ་ལ་བསོད་སྙོམས་ཀྱི་གནང་རོགས་ཞུ་དུས་རྒན་མོ་དེ་ད་ང་ཅི་ཡང་མེད་དབུལ་མོ་ཞིག་རེད། ད་འདི་ཡར་ཕྱི་ལོགས་དེ་ན་དེ་ཞིང་ཁ་ཕ་གི་ནང་ལོགས་ལ་ངན་སོང་ཕྱུག་པོ་བྱང་ཆུབ་འབར་ད་དེ་རིང་སོ་ནམ་བྱེད་ཀྱི་ཡོད་རེད། ཞིང་ལས་བྱེད་ཀྱི་ཡོད་རེད། ད་ཁྱེད་ཚོ་དེ་ན་བྱོན་དང་དེ་ཁོང་གིས་བསོད་སྙོམས་འདྲེན་ཡོང་གི་རེད་ཟེར་དེ་འདྲས་ཟེར་ཡོང་དུས་དེ་ནས་རྗེ་བཙུན་ཡབ་སྲས་དེར་བྱོན་ནས་དེའི་སྐབས་དེ་ནང་ལ་དེ་ནས་ཕྱུག་པོ་ཁོ་རང་དེ་ས་བོན་ཁལ་གཅིག་ལ་དེ་ནས་ཏིག་བྱས་ནས་རྐུབ་བཀྱག་འདྲ་བོ་བརྒྱབ་བྱས་དེ་ནས་ད་ཞིང་ཁ་རྨོ་བཞིན་པའི་སྐབས་རེད་འདུག་བ། དེ་རྗེ་བཙུན་ཆེན་པོ་ད་ཡོན་བདག་ཁྱོད་ཕྱུག་པོ་ཅིག་རེད་ཟེར་གྱི་འདུག་ངའི་རྣལ་འབྱོར་པ་འདི་གཉིས་ལ་ད་རེས་ཀྱི་ཉེ་འཁོར་གྱི་ཅིག་སྟོབས་ཆེ་ཅིག་གནང་དགོས་ཀྱི་རེད་ཟེར་དེ་འདྲ་གསུངས་ཡོང་དུས་དེ་ཁོ་དེ་འགྲིག་གི་རེད། ཡིན་ན་ད་ཁྱེད་རྣལ་འབྱོར་པ་གཤའ་མ་ཅིག་ཡིན་ན་སྣང་བ་ཐམས་ཅད་དཔེ་རུ་འདྲེན་ནས་བཤད་ཤེས་ཀྱི་ཡོད་རེད་ཟེར་གྱི་འདུག་བ། ད་ངའི་ཞིང་རྨོ་བའི་དེ་ལ་བསྟུན་ནས་ཁྱོད་མགུར་ཞིག་གསུངས་ཤོག་དང་ཟེར་ད་དེ་འདྲས་ཀྱི་ཞུས་འདུག་བ། ཁོ་རང་ཅིག་ཆེ་ཉམས་འདྲ་ཞིག་བཏང་ཟེར་དེ་ནས་རྗེ་བཙུན་དང་གི་ཉེ་གནས་སེ་ཕན་རས་པ་གཉིས་ཁོང་གི་ལན་དུ་དེ་ནས་མགུར་གསུངས་བཞག་ཡོད་རེད་བ། ད་དེ་འོ་ན་ཡོན་བདག་ཁེངས་དྲེགས་ཅན་ངན་སོང་བཙོག་པོ་གྱུར་མྱོང་དང་གསུངས་ནས་དེ་ནས་དཔྱིད་གསུམ་གྱི་སོ་ཁའི་ཟླ་བ་ལ་བུ་མི་རིགས་ཀྱི་ཞིང་རེ་རྨོ་གི་ཡོད་རེད། ད་རྣལ་འབྱོར་ང་ཡང་ཞིང་ཅིག་རྨོ་གསུངས་ནས་འོ་དེ་གི་ཕྱི་སྣང་བ་ཞིང་རྨོ་བ་དེ་ལ་བརྟེན་ནས་ནང་ཉམས་ལེན་གྱི་རིམ་པ་འོ་དང་སྦྱར་ནས་དེ་ནས་བསོད་ནམས་ཀྱི་གླུ་ཅིག་མགུར་ཅིག་གསུངས་བཞག་རེད་བ། འོ་ད་དེ་མགུར་དེ་གསུངས་ཡོང་དུས་དེ་ནས་ཁོ་གིས་འོ་ད་རྣལ་འབྱོར་པ་ཁྱོད་ཀྱི་དེ་ཡག་པོ་འདུག་ད་འོ་ན་རྣལ་འབྱོར་པ་ཁྱོད་ཀྱིས་ད་ཕྱག་ལ་བསྣམས་དེ་བར་ག་གི་དེ་མདའ་དེ་ཅི་རེད། དེ་ཞི་བའི་རྩེ་མོ་རེད། སྙོམས་པའི་ལག་ཆ་རེད། ད་འདི་ལ་རྒྱུ་མཚན་འདྲ་ཡོད་ཤེས་རེད་བ། བར་ག་དེ་ལ་འདྲ་མི་འདྲ་བཏགས་བཞག་ཡོད་ས་རེད་བ། འོ་དེ་འདི་ད་ཁོས་དེ་ལ་དོན་ཅིག་འགྲེལ་བ་ཞིག་རྒྱབ་ཤོག་ཟེར་ཡང་ཁོས་དེ་འདྲས་ཅིག་ལབ་འདུག་བ། དེ་ལ་དེར་ཕར་ལན་གྱི་མགུར་གསུངས་བཞག་རེད་བ། བར་མགུར་ཟེར་ཡ་དེ། འོ་དེ་ད་ཡོན་བདག་འདྲི་རྟོག་མཁན་པོ་ཁྱོད་རེད། ད་ཁྱོད་ངས་དེ་འགྲེལ་བཤད་རྒྱག་དགོས་ཟེར། ད་ང་ཁྱོད་ཀྱིས་མ་ཤེས་ན་དེ་ང་དེ་ཡིན་ད་མི་ལ་རས་པ་ཡིན། ང་དཀའ་བ་སྤྱད་པའི་གང་ཟག་ཡིན་ཟེར་ཏེ་གསུངས་འདུག་བ། དེ་མིན་ང་ངོ་ཁྱོད་ཀྱིས་མ་ཤེས་ན། ང་ངོ་ཁྱོད་ཀྱིས་མ་ཤེས་ན། ང་ཁོ་བོ་མི་ལ་རས་པ་ཡིན་གསུངས་དུས། ད་རྗེ་བཙུན་རིན་པོ་ཆེ་གི་མགུར་འདི་ཚོ་ནང་ལ་དེ་དཔེ་སྔ་མོ་སྔ་མོ་གི་བཙན་པོ་དུས་རབས་ཀྱི་མགུར་གྱི་ཉམས་དེ་ཚོ་དཔེ་ཞེ་པོ་དོད་པོ་ཅིག་ཡོད་རེད། ད་འདི་ཚོ་ལ་བརྟེན་ནས་དེ་ནས་ཕྱིས་སུ་གླིང་གེ་སར་སྒྲུང་དེ་ཚོ་ནང་ལ་མི་ང་ངོ་ཁྱོད་ཀྱིས་མ་ཤེས་ན་ཟེར། མི་ང་ཁྲ་ང་ངོ་མ་ཤེས་ན་ཟེར་ལབ་བསྡད་ཡོད་པ། ད་དེ་ཚོ་དེ་དཔེ་རྩོམ་གྱི་གཤིས་ཟེར་དགོས་རེད། སྒྲོམ་གཞི་ཟེར་དགོས་རེད། ད་དེ་དེ་རང་མ་ཡོང་བསྡད་ཀྱི་འདུག་བ། འོ་དེ་གེ་སར་གྱི་སྒྲུང་དེ་ད་རྗེ་བཙུན་རིན་པོ་ཆེ་གི་མགུར་འདི་ཚོ་གི་མ་ཡང་ཚ་བོ་གི་ཚ་བོ་འདྲ་བོ་ཅིག་མ་ཆགས་ཡོང་གི་ཡོད་རེད་བ། འོ་དེ་འདྲ་གི་སྒྲོམ་གཞིའི་ཐོག་ནས་དེ་ནས་མགུར་འབག་དེ་འགྲེལ་བ་ཞིག་བརྒྱབ་ཡོང་དུས་ཁོ་དཔེ་དེ་བས་ལྷག་པར་དུ་སྐྱིད་རེད། ད་འབག་གི་མདའ་ཆག་གི་དེ་ཐོག་ལས་དཔེ་འགྲེལ་བཤད་ཅིག་ཡོད་རེད། ད་དེ་བར་མགུར་གསུང་ས་དེ་ཁག་གཉིས་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་འགྲོ་མགོན་ཕག་མོ་གྲུ་པ་ཁོང་རྣམ་པས་གསུང་དུས་དེ་ནས་རྗེ་བཙུན་རིན་པོ་ཆེ་ཕར་ཡུལ་མོར་ཕེབས་འགྲོ་བའི་ལམ་ཁ་ལ་ཁྲིད་ས་རེད་བསམ་བསམ་ཅིག་དེ་ནས་ཚོང་པ་དེ་འདྲའི་ཐོག་ནས་དེ་ནས་བར་མགུར་གསུངས་པ་རེད་ཟེར་བ་དེ་འདྲ་ཡོང་གི་འདུག་དེ་ཕལ་ཆེར་འབག་དང་པོ་དེ་ཁོང་གི་ཕྱག་ལ་སླེབས་དུས་ཚོང་པ་ལ་འབག་ཅིག་སྤྲད་རོགས་གསུངས། ཁོང་འབག་དེ་སྤྲད། དེ་ནས་འབག་དེ་ལ་འགྲེལ་བཤད་རྒྱབ་ཤོག་ཟེར་ཞུས་དུས་ཁོང་གིས་འབག་གི་མགུར་འོ་དེ་དཔེ་གསུངས་ཡོད་ས་རེད། དེ་ནས་ད་གཉིས་པ་འདྲ་གསུངས་ས་འོ་ད་འདི་ན་རེད་འདུག་ད་ཁོ་དཔེ་བདེ་བ་ཆེན་པོ་སྐྱེས་ནས་དེ་ནས་ཕྱག་འཚལ་ཞབས་ལ་སྤྱི་བོས་བླངས་ནས། ད་བླ་མ་ལ་ད་ང་མ་ཤི་བར་དུ་ཁྱོད་མཆོད་གནས་བྱས་ནས་བཞུགས་རོགས་ཞེས་དེ་འདྲ་ལྷོད་ལྷོད་ཞིག་གདན་ཕབ་ནས་བཞུགས་རོགས་བྱེད་དེ་འདྲ་ཞུས་འདུག་ད་རྗེ་བཙུན་ཡབ་སྲས་གཉིས་ཀྱིས་ད་ཞག་བདུན་ལས་དེ་ནས་ད་བཞུགས་ཀྱི་མེད་གསུངས། ད་ཁྱོད་འཇིག་རྟེན་པའི་དེ་བླ་མཆོད་དེ་ངའི་རྩ་བ་ནས་ཡོང་གི་མ་རེད་གསུངས་ནས། དེ་ནས་རྗེ་བཙུན་ད་ཕེབས་འགྲོ་བའི་དགོངས་པ་བཞེས་རེད། རྗེ་བཙུན་རིན་པོ་ཆེ་འདི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་གཅིག་དེ། ང་ཚོ་ཕྱི་གི་ཆོས་པ་དང་མི་འདྲ་བ་གི་ཁྱད་ཆོས་གཅིག་དེ། དེ་ནས་སྦྱིན་བདག་དང་ཡོན་བདག་དང་དེ་འདྲ་གི་དད་པ་དང་ན་ཚོགས་གསོག་འདྲ་བོ་དེ་འདྲ་ཞིག་ཁོང་ཕྱི་རྒྱལ་མར་ཕེབས་ནས་ཅིག་འདུ་འཛི་འདྲ་བོ་ཏོག་ཙམ་ཅིག་བྱུང་བ་དང་། དེ་ནས་ཁོང་དེ་ལས་ཕར་བྲོས་འགྲོ་ཡ་དེ་རེད་བ། དེ་ལས་དབེན་ས་ཅིག་ལ་ཕེབས་འགྲོ་ཡ། ད་དུས་ཕྱིས་སུ་འདྲ་བོ་ཡིན་ན་དེ་ནས་ཡར་བྱེད་མཁན་ཅིག་བྱུང་། དེ་ནས་བཞུགས་རོགས་ཞེས་ངས་སྦྱིན་བདག་བྱེད་དགོས་ཟེར་མཁན་བྱུང་ན། ཨ་ཁ་ལྷ་ཁ་འདྲ་བོ་ཟེར་དགོས་རེད་བ། དགའ་ཐག་ཆོད་ནས། འོ་ད་དེ་འདྲ་རེད་བ། དེང་སང་འདྲ་བོ་ཡིན་ན་ཤར་ནུབ་ཅིག་མི་རིགས་གཞན་དག་ས་ཁོངས་ནས་འགྲོ་དགོས་བྱུང་ན། དེ་ནས་ཅིག་སྣེ་ལེན་བྱེད་མཁན་བྱུང་ན་དེ་དེ་མ་ལོས་པ་ཞིག་ཟིན་དགོས་རེད་བ། ད་སྦྱིན་བདག་རག་སོང་བསམ་ནས་དེ་གོང་སོང་འདྲ་ནས་ཡང་དེ་གཡུལ་འགྲོ་ཡ་དེ་རེད། ད་དེ་དཔེ་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཅིག་རེད་འདུག་བ། དཔེ་དེ་ཡོངས་སུ་ཐ་དད་པའི་བསམ་པ་རེད། འོ་དེ་དཔེ་འདི་འདྲ་ཆགས་དེ་ཡོད་རེད་བ། དེ་ནི་ཕན་འགྲོ་ཡིན་སོང་། དེ་མ་གཏོགས་ད་མི་ཚེ་གཅིག་དེ་ན་ངས་ཞབས་ཏོག་ཞུ་དགོས་ཟེར་ན་དེ་ཞུ་དགོས་རེད་བ། ཁོ་རང་དགོས་ཡ་དེ་རེད་བ། ད་ལྷོད་ལྷོད་ཞིག་མ་ཏིང་ངེ་འཛིན་ལ་ཞུགས་སྡོད་རྒྱུ་དེ་རེད་བ། ཡིན་ན་དེ་ཡང་དེ་ལ་བརྟེན་ནས་མང་པོ་ཞིག་རུག་ཡོང་གི་རེད་དགོངས་ནས་ཕེབས་འགྲོ་ས་རེད། དེ་ནས་ཡོན་བདག་དེ་ད་བླ་མ་ཁྱེད་རང་དངོས་སུ་དེ་འདྲ་ཅིག་ཕེབས་འགྲོ་གི་ཡོད་ན། དེ་ཁྱེད་རང་གི་ཐུགས་ལ་འཁྲུངས་པའི་གི་ད་སྒོམ་ཉམས་ཚིག་གསུམ་ཅིག་གནང་རོགས་ཞེས་ཞུས་དུས། རྗེ་བཙུན་གྱིས་དེ་ནས་ཁོང་གི་ལན་དུ་དེ་ནས་འོ་ད་མགུར་གཅིག་གསུངས་བཞག་རེད་བ། འོ་དེ། ཁྱོད་ཕྱུག་པོ་མདོ་མེད་ཚུར་ཉོན་དང་། ཆུ་ཁ་ལ་སླེབས་ཏེ་དོང་ལ་དཀའ། ཆུ་ཁ་ལ་སླེབས་ཏེ་དོང་ལ་དཀའ་ཟེར་ཏེ་ད་གདམས་པ་གལ་ཆེན་པོ་རེད། ཆུ་ཁ་ལ་བཤད་དུས་ལས་དེ་སླ་བོ་ཞེ་པོ་ཅིག་རེད། ང་ཚོ་དཔེ་ཆ་སྦྱངས་ས་བཅུ་ལམ་ལྔ་དང་ད་དེ་ཚོ་གི་མངོན་མཐོ་དང་ད་དེ་ཚོ་གི་ཅིག་ལུང་རིགས་གཉིས་ཀྱི་ཅིག་བཤད་ཡོང་དུས་དེ་ཐག་ཆོད་ཅིག་ཕར་ས་བཅུ་ལམ་ལྔ་གཏན་ལ་ཕབ་ནས་དེང་སང་དེ་འདྲ་ཡོད་རེད་བ། ས་ལམ་སྦྱང་གི་ཡོད། ད་དེང་སང་ང་ས་ལམ་སྦྱང་གི་ཡོད་ཟེར་ནས་དེ་ནས་ས་དང་ལམ་དེ་ཚོ་དཔེ་ཞེ་པོ་ཅིག་སྦྱང་ཐུབ་ཀྱི་རེད་བ། ཁ་ལ། ཡིན་ན་ད་ས་ལམ་སྒང་ལ་ཡང་འགྲོ་དགོས་ན་དེ་ནས་ཡ་ཏིང་ངེ་འཛིན། ཏིང་ངེ་འཛིན་འགྲོ་བ་ལ་དེ་ནས་ཐོག་མར་ཞི་གནས་འགྲོ། ཞི་གནས་འགྲོ་བ་ལ་དེ་ནས་ཐོག་མར་ཞི་གནས་བཙལ་བྱ་དེ་ཡང་ནི་འཇིག་རྟེན་ཆབ་ཁ་མི་ལ་མངོན་མཁས་འགྲོ་ཟེར་ཏེ་ང་ཚོ་དེ་བས་ཆབ་ཁ་གི་དེ་བློས་གཏོང་མ་ཐུབ་ནས་དེ་ནས་རྩ་བ་ནས་ཡང་འགྲོ་རོགས་བྱེད་མ་རེད་བ། ཁག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དངོས་གནས་བཤད་ན་རྩ་བ་ནས་བཤད་མ་ཤེས་མཁན་དེ་ཡ་ག་བ་ག་བ། བཤད་ཤེས་མཁན་གྱི་ཏིང་ངེ་འཛིན་དེ་རྦད་དེ་རྩ་བ་ནས་རེ་བ་འདྲ་བོ་མེད་པ། དེ་ནས་དབུ་མ་དང་ཕར་ཕྱིན་སྦྱངས་ཏེ་ངེས་པས་ད་ལྟ་བ་དེ་ཡོད་གསུང་མཁན་དེ་ཚོ་ད་དེ་སྒོམ་དེ་དེ་ཟེར་ཏེ་ཞུ་གནང་ན་ཡག་པོ་ཡོད་ཟེར། འོ་དེ་སྒོམ་གྱི་རེ་བ་ག་བ་ཡོད་རེད། སྒོམ་ང་ཚོ་ག་བ་ཡོང་གི་རེད་གསུངས་ནས། ཡང་དགེ་བཤེས་དེ་ཚོ་ཡང་སྒོམ་ཟེར་དུས་འགྲོ་འགྲོ་མཁན་འདྲ་ཞིག་ཆགས་བསྡད་ཀྱི་འདུག་བ། དེ་དངོས་གནས་དོན་ཟེར་དེ་ཁག་ཐག་ཆོད། ཁ་ལ་བཤད་དུས་སྐྱིད། དོན་ལག་ཏུ་ལེན་དུས་སྡུག་སྡུག་སྡུག་གསུང་བ་དེ་དངོས་གནས་ད་ཉམས་མྱོང་གི་ཚད་མ་གི་གསུང་རེད་འདུག་འོ་དེ་ནས་ད་ཁྱོད་ཀྱིས་ང་ལ་ཟས་བྱིན་པ་དང་ངས་ཁྱོད་བཤད་བཤད་པ་དང་། དེ་ནས་ཉེ་བའི་གནས་མལ་གསུམ་པོ་དེ་གལ་ཆེན་པོ་རྟེན་འབྲེལ་འདྲ་བོ་ཆེན་པོ་རེད། ད་ལར་མོས་པ་སེམས་ཀྱི་ས་བོན་བྱ་བ་རེད། དུས་རྟག་པར་དུ་དལ་བ་བྱས་བསྡད་ན་དེ་ཚེ་ཕྱི་མ་ལྷན་ཅིག་སྐྱེ་བའི་གི་རྒྱུ་ཆགས་བསྡད་ཀྱི་ཡོད་རེད། དེ་སྨོན་ལམ་གྱི་འབྲེལ་བ་འཇོག་པ་ལ་དེ་ནས་ཆོས་མང་པོ་ཞིག་བཤད་དགོས་མ་རེད། ཡུན་རིང་པོ་ཅིག་འགྲོ་དགོས་མ་རེད། འོ་དམིགས་པ་ཡུལ་གྱི་རྐྱེན་དང་མོས་པ་སེམས་ཀྱི་ས་བོན་གཉིས་འཛོམས་སོང་བ་ཡིན་ན་དར་ཅིག་དེ་འདྲ་ཅིག་མཉམ་དུ་དེ་ཐོབ་པ་ཡིན་ན་དེ་སྨོན་ལམ་དབང་གིས་ཡང་དར་ཅིག་དཔེ་དེ་ཡུལ་གྱིས་སོང་ན་ཟེར་གོ་བ་རེད་བ། འོ་དེ་འདྲ་ཅིག་ཡང་འཛོམས་ཡོང་ཡ་དེ་འདྲ་དོན་ཡོང་གི་རེད་ཟེར་ལ། ད་དེ་སེམས་ཀྱི་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། འདུན་པ་དེ་དུས་དེང་སང་གི་མི་བསོད་ནམས་བསགས་ཡོད་མ་རེད། དེ་ནི་བསོད་ནམས་མ་བསགས་དུས་དེ་ཕྱི་གི་རྣམ་འགྱུར་རྐྱང་རྐྱང་ལ་ལྟ་ནས་འོ་དེ་འགྲོ་བསྡད་ཀྱི་ཡོད་རེད། ཕྱི་གི་འདྲ་ཆགས་པོ་ཡག་མདོག་ཁ་པོ་ད་ཅིག་སེར་སེར་ཞིག་དམར་དམར་ཞིག་དེ་ནས་ཅིག་ད་བཟོ་ལྟ་འདྲ་བོ་ཞིག་བཏང་ཞིག་འགྲོ་ཡ་དེ་ཞེ་པོ་ཅིག་དགའ་གི་རེད་མ་གཏོགས། དེ་ནས་ནང་གི་ཡོན་ཏན་མང་པོ་མ་མཐོང་དེ་ཕྱི་གི་དེ་རྣལ་འབྱོར་པ་རེད། ཆ་ལུགས་རེད། དེ་ཅིག་སྤྱོད་པ་རེད། དེ་སྐྱོན་མདོག་ཁ་པོ་ཡོད་དུས་དེ་ནས་ཡོང་གི་ཡོད་མ་རེད། ཕྱིའི་སྐྱོན་ཕར་རེད་མ་ག་འདྲ་བོ་བྱས་བསྡད་ཀྱི་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་རེད་བ། དེ་ནས་ད་མོས་པ་བྱེད་པ་ལ་དེ་ནས་ང་དེ་ཐག་རིང་དུ་ཡོད་མ་རེད། ག་འདྲས་མོས་པ་བྱས་ན་འགྲིག་གི་ཡོད་རེད། ཐག་ཉེ་ཞིང་ཧ་ཅང་དེ་འདྲས་ཅིག་མཛའ་བོ་བྱེད་པོ་ཉེ་བོ་ཞེ་དྲག་བྱས་ན་ཡང་སྐྱོན་མཐོང་ཞིང་མི་འགྲིག་ན་སྐྱོན་ལྷག་ནས་ནི་ཁོང་ཤུགས་ཆག་འགྲོ་གི་རེད། ད་ཕན་ཚུན་ཡང་ཅིག་ལུང་བསྟན་རེས་བྱེད། འོ་འགལ་བ་འདྲ་བོ་ཆགས་ཡོང་གི་རེད། ད་ཁྱེད་ཚོ་དེ་ཆོས་བྱེད་པ་ཡོང་གི་མ་རེད། འཇིག་རྟེན་པ་ཁྱིམ་པ་རེད། ཆོས་ཡོང་གི་མ་རེད། དེ་བག་ཆགས་རིམ་པས་རིམ་པས་བསླབ་དགོས་ཀྱི་རེད། ངས་ཁྱོད་སྨོན་ལམ་རྒྱབ་ཤོག་གོ། ཁྱོད་རང་ཡང་གསོལ་བ་ཐོབ། དེ་ནས་མོས་གུས་གྱིས་ཤོག་དེ་ནས་དུས་ད་ལྟའི་གི་དད་པ་དང་སྐྱབས་འགྲོ་འདི་ཚོ་མ་འགྱུར་བ་ཡིན་ན་ཚེ་ཕྱི་མ་རྗེས་གནས་ཁྱད་པར་ཅན་ཐོབ། དེ་ནས་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་འདྲ་ཡོང་གི་རེད་ཟེར། ད་དེ་སྦྱིན་པ་ལོངས་སྤྱོད་ཁྲིམས་ཀྱི་སྡེ་ཟེར་ནམ་མཁའི་གི་རྒྱུ་འབྲས་ཀྱི་རྣམ་གཞག་བཤད་སྟངས་ཅིག་རེད་པ། འོ་དེ་དེ་ནས་ཆོས་བྱེད་པ་ལ་དེ་ནས་རྒྱལ་ཁམས་མང་པོ་ཅིག་འགྲིམ་དུ་དགོས་ཡ་ཟེར་རྒྱུ་མཚན་ཞེ་དྲག་ཡོད་མ་རེད། ད་དང་པོ་བྱས་ན་དེ་གནས་དེ་ཚོ་རྩ་ཆེན་པོ་རེད། ཞེ་པོ་ཅིག་རེད་ཟེར་ཅིག་ང་ཚོ་འགྲོ་ཁ་བྱེད་ཀྱི་རེད་པ། དེ་ནས་དངོས་སུ་འགྲོ་དུས་ཁོ་མི་ཡུལ་རང་རེད་པ། དེ་ཡིན་དུས་ཡང་དེ་ཕར་ཕྱོགས་དེ་ཚོ་གི་སྐྱོན་དེ་ཚོ་མཐོང་ནས། དེ་ནི་འོ་སླར་ཡང་ངན་སྤྱོད་མང་པོ་དེ་འདྲས་མཐོང་ཡོང་དུས་དེ་ནི་ཡང་ལོག་ལྟ་འདྲ་བོ་སྐྱེས་ནས་དེ་ནི་ཡང་འདི་སྡུག་འགྲོ་གི་རེད། འོ་སྐྱོ་རུ་འགྲོ་གི་རེད། དེ་ཡིན་དུས་ད་ཁྱོད་རང་ཚོ་མི་ཆོས་པ་འཇིག་རྟེན་པའི་ཆོས་དེ་རང་སོ་སོའི་ཡུལ་རང་ལ་ཡག་ཤོས་རེད། ཚོགས་ཞོར་བསགས། སེམས་ཀྱིས་ཟིན་ན་སྤྲང་པོ་ལ་ཅིག་སྦྱིན་པ་བཏང་ཤེས་ན་དེ་གཅིག་པུ་འགྲིག་གི་ཡོད་རེད། ད་ཆོས་ཟེར་ཡ་དེ་འདི་རེད་ཟེར་བཟང་པོ་ཞེ་པོ་ཅིག་ལོགས་སུ་ན་དེ་ནི་ཆོས་ཟེར་ཡ་ཅིག་ཡོད་མ་རེད་གསུངས་རེད། ད་དེ་གནད་འགག་ཆེན་པོ་རེད་བ། ང་ཚོའི་ལྷ་ཆོས་དང་མི་ཆོས་གཅིག་པ་ཡིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འཇིག་རྟེན་ཡ་རབས་ཀྱི་དེ་བྱ་བ་དེ་མིང་ལུས་ངག་གི་དེ་མི་དགེ་བ་བཅུ་དེ་སྤང་། འོ་དགེ་བ་བཅུ་དེ་སྒྲུབ་དེ་ཡིན་ན་ཆོས་ད་ག་རང་ཆགས་རེད། ད་ཕྱི་པ་ཡིན་ན་འདྲ་ནང་པ་ཡིན་ན་འདྲ་ནང་པ་གི་སྡོམ་པ་ཐམས་ཅད་ཀྱི་རྩ་བ་འདྲ་བོ་དེ་དེ་ལས་གནས་བསྡད་ཀྱི་འདུག་གཞི་འདྲ་བོ་དེ། འོ་དེ་སྒྲུབ་བསྡད་ན་དེ་ནི་ལོགས་སུ་ཆོས་ཟེར་ཡ་ཅིག་དེ་སྒྲུབ་དགོས་མ་རེད་གསུངས། ད་དེ་གནད་འགག་ཆེན་པོ་རེད་བ། ངའི་རྣལ་འབྱོར་པའི་གི་ལད་མོ་དེ་ཤུགས་ཀྱིས་ཡོང་གི་མ་རེད། སེང་གེ་མཆོང་ས་ལ་ཝ་མཆོང་ན་སྐེད་པ་ཆག་འགྲོ། ད་ང་རང་གི་ལུགས་འདི་ནང་བཞིན་ཆོས་པ་གཞན་དག་ཕལ་ཆེར་གྱིས་ཡོང་གི་མ་རེད། རྗེ་བཙུན་རིན་པོ་ཆེ་ནང་བཞིན་པའི་དཀའ་སྤྱད་བློས་བཏང་འོ་དེ་དཔེ་སྡུག་རུས་བྱས་ཏེ་དེ་འདྲས་དེ། ཆོས་བྱེད་མཁན་ཕལ་ཆེ་བའི་རྩ་བ་ནས་ཡོང་གི་མ་རེད། འོ་ད་ཁྱེད་རང་ཚོ་ཁྱིམ་པ་གི་དྲག་ཤོས་ཀྱི་ཆོས་དེ་ད་ད་ལྟ་གི་དད་པ་འདི་ལས་མ་འགྱུར་བ་ཞིག་དེ་ནས་སོ་སོ་གི་དཔག་ཚོད་ཀྱི་ཆོས་ཅིག་བྱས་བཞག་ན་འགྲིག་གི་རེད། དེ་འདྲ་ཞལ་གདམས་གནང་འདུག་བ། ཞལ་ཆེམས་གསུངས་རེད་འདུག་བ། ད་དེ་ས་ཆ་འདྲ་བ་བྱས་ན་ད་ལྟ་ཁ་སང་གོང་དུ་ཞུས་ཡོད་རེད། ངམ་ཚང་རིན་པོ་ཆེ་སྐབས་ལ་གཏིང་སྐྱེས་རྫོང་རེད། བཀྲ་ཤིས་སྒང་སྡེ་ཤོག་ཁོངས་གཏོགས་རེད། དེ་ལྕེབ་ལུང་ཕུ་གྲོང་ཚོ་ཟེར་ས་དེ། འོ་དེ་ཆགས་སོང་རེད། དེ་ནས་རྗེ་བཙུན་དང་མཇལ་བའི་སྐབས་ཀྱི་རྨོ་ཞིང་པའི་ཞིང་ཁ་དེ་ད་ལྟ་ཡིན་ན་ངོས་ཟིན་གྱི་ཡོད་རེད། ཞིང་དེ་གི་མིང་ཡང་ཆུ་མ་ཞིང་ཟེར་ད་ལྟ་ལྷག་བསྡད་ཀྱི་འདུག་བ། དེ་ནས་ས་ཆ་ཁོ་རང་མིང་ལ་ཆུ་མ་མཁར་ཟེར་གྱི་ཡོད་རེད་ཟེར་དེ་ཚོ་ད་ལྟ་ད་ཐོས་ཐུབ་ཀྱི་འདུག་བ། དེ་ཡུལ་མིས་ཀྱང་འོ་ད་གོང་དུ་རྗེ་བཙུན་གཉིས་མཇལ་ས་ཞིང་ཁ་དེ་རེད་ཟེར་འདུག་ཞིང་ཁ་དེ་ནུབ་ཀྱི་འགྲམ་དེ་རི་གི་འདབས་དེ་ན་རང་ལ། དེ་ནས་རྗེ་བཙུན་བཞུགས་མྱོང་གི་ཕུག་པ་གི་ཤུལ་ཧོ་དེ་འདྲ་ཡོད་རེད། ད་སྔོན་མ་འགྲོ་དུས་ཕུག་པ་དེ་དཔེ་དེབ་བལྟས་འདུག་ང་ཚོ་ཕུག་པ་དེ་ངོས་འཛིན་ཞུ་ད་དེ་འདྲས་རེད་ཁ་བཏགས་བཏགས། འོ་ད་དེ་འདྲས་ཅིག་བྱས་འདུག་དེ་ནས་ཡང་ཁོང་ཚོ་ཕུག་པ་དེ་ཉམས་གསོ་གནང་བཞག་འདུག་འོ་ད་དེ་འདྲས་རེད། ད་མཇལ་ཡོད་བསྡད་པ་དེ་ནས་འདི་ལྕེབ་ལུང་གི་ཕུ་ལ་དེ་ངམ་ཚང་ཕྱུག་པོ་གཉིས་ཀ་གི་ཕ་ཡུལ་ད་རྗེ་བཙུན་མི་ལ་རས་པའི་གི་ཞབས་བཅགས་པ། འོ་ད་དེ་འདྲས་ཆགས་སོང་རེད། དེ་ནས་ད་ལྟ་ཁོང་ཚོ་ས་གནས་རང་ལ་ཆོས་འཛུལ་བྱས་ན་དེ་ནས་ཁོ་དེ་ཞིང་དེ་བཏབ་དེ་འདྲས་བྱས་རྗེ་བཙུན་རིན་པོ་ཆེ་ཕྱི་ལོགས་ལ་ཕེབས་སོང་རོགས་པ། ད་ཡུལ་གཞན་དག་ཕེབས་འགྲོ་རོགས་ཁོང་རྣལ་འབྱོར་པ་ཡིན་དུས། དེ་ནས་ངམ་ཚང་ཕྱུག་པོ་ཁོ་རང་ཡིན་ན་དེ་ནས་རྗེས་སུ་རྗེ་བཙུན་རིན་པོ་ཆེ་གི་རྗེས་ལ་རྒྱུགས་སོང་རེད་ཟེར་ཏེ་ལུང་པ་ཁོ་གི་དེ་འདྲའི་ཤོད་སྲོལ་ཅིག་འདུག་བ། དེ་རྣམ་ཐར་ན་ཡོད་མ་རེད་བ། འོ་ད་དེ་འདྲས་རེད། ད་ཕྱིས་སུ་དེ་ན་གཅེས་ལུང་དེ་རྗེ་བཙུན་རིན་པོ་ཆེ་གི་སྒྲུབ་ཁང་ཡོད་ས་གི་སྒང་དེ་ན་མཁའ་སྤྱོད་ཆོས་སྡེ་ཟེར་ཡ་ཅིག་དགོན་པ་ཅིག་བཏབ་བཞག་གི་འདུག་བ། འོ་དེ་དེ་འདྲ་ཆགས་བཞག་འདུག་དེ་དགའ་ལྡན་ཆོས་འབྱུང་ནང་ལོགས་ཡོང་གི་ཡོད་རེད། གྲུབ་ཆེན་ནམ་མཁའ་རྒྱལ་མཚན་དངོས་སློབ་དཔལ་རྡོ་རྗེས་ཕྱག་བཏབ་པ་རེད། བར་སྐབས་ས་སྐྱའི་རིང་ལུགས་འཛིན་པ་རེད། དེ་ནས་ཕྱིས་སུ་བླ་མ་རྒྱ་ཆེན་པོ་དེ་ཚོས་འཇམ་མགོན་ཙོང་ཁ་པའི་གི་ལྟ་སྤྱོད་རྣམ་པར་དག་པ་དྲི་མ་མེད་པ་ལ་དེ་ཚོ་བསྒྱུར་བཞག་རེད། དེ་ལ་དེ་བརྒྱུད་རིམ་འདྲ་བོ་དེ་ཆ་ཚང་དེ་ན་བཀོད་བཞག་འདུག་འོ་ད་ལྟ་གྲོང་ཚོ་གི་ནུབ་ཀྱི་རི་ངོས་ལ་དེ་ནས་དགོན་པ་གི་ཤུལ་རྫོང་གི་ཤུལ་འདྲ་བོ། འོ་རྒྱ་ཆེན་པོ་རེད། ད་ལྟ་ཡུལ་མི་མཁའ་སྤྱོད་དགོན་པ་ཟེར་ལབ་འདུག་འོ་ད་ལྟ་བ་དེ་གཞི་འདྲ་བོ་དེ་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་གི་འཕྲིན་ལས་ལ། ཡང་དག་འགྲོ་ཆོས་བཟང་ཟེར་གཅིག་ཡོང་གི་འདུག་རྗེ་བཙུན་རིན་པོ་ཆེ་གི་ད་དེ་སློབ་མ་ཡིན་པ་ཡང་ཡོན་བདག་ཡང་ཡིན་པ། འོ་དེ་སྐོར་དེ་དེ་ནས་རྗེ་བཙུན་རིན་པོ་ཆེ་གི་རྣམ་མགུར་ཟེར་བ་རོ། མགུར་མཚོ་ལོ་རྒྱུས་ཀྱིས་སྤྲས་པའི་བྱིན་རླབས་ཆུ་རྒྱུན་ནང་ལོགས་ཡོང་གི་ཡོད་རེད། དེ་ནས་ཡོན་བདག་འགྲོ་ཆོས་བཟང་གིས་དེ་ནས་ད་ང་བདག་ཤ་དེ་བོ་ཁྱོན་ནས་མ་བྱུང་། ཡིད་སྐྱོ་ཤས་དྲག་པོ་སྐྱེས་ནས་ད་སྙིང་རྗེ་དེ་དགའ་བོ་ཞེ་དྲག་མི་འདུག་ད་ཅིག་སྒོམ་ཁ་བྱས་ན་ཡང་ཡོན་ཏན་འདྲ་བོ་སྐྱེ་རོགས་བྱེད་གི་མི་འདུག་གསུངས་དུས་དེ་རྗེ་བཙུན་རིན་པོ་ཆེ་གིས་མགུར་དེ་གསུངས་བཞག་འདུག་བ། དེ་ཡུལ་ཡ་གི་རི་ཁྲོད་ཀྱི་དགོན་པ་ན། བླ་མ་ལྟ་སྤྱོད་དང་རིན་པོ་འདྲེན་པའི་རིན་པོ་ཆེ་དེ་ལ་དད་ཅིང་གུས་པས་གསོལ་བ་འདེབས་ཟེར། ད་དེ་མགུར་འབུམ་ཚང་མ་ནས་ཡོད་རེད། དེ་མགུར་དེ་ཅིག་གསུངས་དུས་དེ་ནས་ཁོ་པས། དེ་གདམས་ངག་དེར་བརྟེན་ནས་ཉམས་བཟང་པོ་ཞེ་པོ་ཅིག་སྐྱེས་སོང་རེད་ཟེར་བ་དེ་ཅིག་གསུངས་བཞག་འདུག་ད་དེ་ནས་ཁོང་དཔོན་སློབ་གཉིས་པོ་མཇལ་ས་དེ་གཙང་དེ་རེད། རག་གཙང་རག་ཁ་ཁ་ཆེ་ཟེར་འདུག་གཙང་རག་ཁ་ཆེ་ཟེར་འདུག་ད་དེ་གང་ལྟར་ག་ར་ཁ་ཆེ་ཟེར་ཡོད་ན་དེ་མིང་དེ་འདྲ་མི་འདྲ་ཅིག་ཡོང་གི་འདུག་དེ་ནས་རེད་གསུང་གི་འདུག་ད་དེ་ཡིན་དུས་ལ་དུ་ཞང་ཟངས་ཟངས་ཀྱི་ལྗོངས་དེ་ཚོར་སྔོན་མ་ནས་དེ་ནས་འབྲོག་གི་རུས་པ་དེ་འདྲས་ཀྱི་མང་པོ་ཅིག་བྱུང་། བཙན་པོའི་དུས་རིམ་ནས་བྱས་ཡོང་བསྡད་ཀྱི་འདུག་དེ་དེ་འདྲ་ཅིག་གི་རྒྱུད་དང་འབྲེལ་བ་ཡོད་པ་འདྲ། དེ་དེ་ཚོའི་རྣམ་ཐར་ཁ་ཤས་ནང་འབྲོག་ཁ་ཤས་འདྲ་ཅིག་ཡོང་གི་འདུག་ཕལ་ཆེར་འདིའི་རྒྱུད་དང་འབྲེལ་བ་མེད་འགྲོ་བསམ་སོང་། འོ་ད་དེ་འདྲ་ཅིག་རེད་ཤག་དེ་ནི་ཞེ་དྲག་ཧ་གོ་གི་མི་འདུག་ད་འདི་འདྲ་དེ་རེད་ཟེར་ལྷག་བསྡད་པ་ཙམ་གྱིས་ཞེ་པོ་རེད། ད་རྗེ་བཙུན་རིན་པོ་ཆེ་ནི་ཡོན་བདག་བྱས་བསོད་སྙོམས་ཕུལ་མཁན་མང་པོ་ཡོད་རེད་དེ། ཡོན་བདག་བྱས་སློབ་མ་བྱས་ད་དེ་འདྲའི་མཚན་ཏོག་ཏོག་ཏུ་ལྷག་བསྡད་པ་འདི་ཚོར་བརྟེན་ནས་ཡང་ཅིག་དངོས་སུ་བསྟན་བཞག་པར་ཤུགས་ཀྱིས་བསྟན་པ་ཡང་དེ་དང་དེ་འདྲ་བ་མང་པོ་ཅིག་ཡོད་པ་དེ་ད་རྟོགས་ཐུབ་པ་ཅིག་རེད། ད་དེ་ནི་དིང་རི་ལྷ་རྗེ་དབྱར་རྔའི་ཟེར་ཅིག་ཡང་འདུག་བ། ཡང་རྗེ་བཙུན་གྱི་སློབ་མ། འོ་དེ། ད་དེ་རྣམ་ཐར་དེ་འདྲ་ནས་མཇལ་ཡོང་དུས་རྣམ་མགུར་དེ་འདྲ་ནང་ལོགས་ལ་ཁ་ཤས་ནང་ལ་དིང་རི་ཁ་དམར་ཟེར་ཡོང་གི་འདུག་ལ་ལོའི་ནང་ལ་དིང་རི་སྣ་དམར་ཟེར་ཡོང་གི་འདུག་འོ་ཁོ་རང་ལྷ་རྗེ་ཟེར་དུས་དེ་ནི་མོན་པ་རེད་བ། འོ་དེ་འདྲ་ཅིག་ཡོང་གི་འདུག་ད་རྫ་སྨྱོན་ཧེ་རུ་ཀ་གིས་མཛད་པའི་རྣམ་མགུར་གྱི་ནང་ལོགས་ལ་དེ་རྗེ་བཙུན་དཔོན་སློབ་མཐོང་ལ་བརྒྱུད་དེ་མར་དེ་འདྲ་སྣ་དམར་ལ་ཕེབས་ཡོང་རེད། དེ་ཕེབས་ཡོང་དུས་ལུག་རྫི་ཞིག་ལ་སྐད་ཆ་དྲིས་དུས་ད་ཡུལ་ཕ་གི་ན་ཅིག་ཡོངས་གྲགས་གྲགས་པ་འདྲ་ཅིག་ག་འདྲ་འདྲ་ཅིག་ཡོད་རེད་ཟེར་གསུངས་ཡོང་དུས་དེ་ནི་ད་ལྷ་རྗེ་དབྱར་རྔ་བྱ་བ་དེ་ནི་ཕྱུག་པོ། དེ་ནི་ཕྱུག་པོ་དེ་བས་ཆེ་ཅིག་ཡོད་རེད་ཟེར་དེ་ལབ་ཡོང་དུས་དེ་ནི་རྗེ་བཙུན་རིན་པོ་ཆེ་བྱུང་དུས་མི་མང་པོ་ཅིག་གིས་དེ་དཀྱིལ་དེ་ན་ཁོ་རང་བསྡད་བསྡད་པ་དང་མཇལ་བ་རེད། ད་རྗེ་བཙུན་གྱི་ཡོན་བདག་ཁྱོད་ཕྱུག་པོ་ཅིག་ཡིན་ཟེར་གྱི་འདུག་ད་ངས་རྣལ་འབྱོར་པ་རྣམས་ལ་དག་སྣང་གི་སྟོབས་ཆེ་ཅིག་སྤྲད་དགོས་ཀྱི་རེད་ཟེར་དེ་འདྲ་ཞུས་དུས་ཁོ་གིས་དེ་ལ་ལན་ག་རེ་བཏབ་ཡོད་རེད་ཟེར་ན། ཨོ་ད་ལ་དེ་ཕར་ཕྱོགས་ལ་མི་ལ་རས་པ་ཡོད་རེད། ཚུར་ཕྱོགས་ལ་དམ་པ་སངས་རྒྱས་བཞུགས་བསྡད་རེད། དེ་རྣལ་འབྱོར་པ་འབྲེལ་བ་ཟེར་གཏོང་ཡ་ཡོད་མ་རེད། ཐམས་ཅད་ལ་གཏོར་སྟེར་དགོས་ན་སྟེར་ཚུགས་ཁོ་རེ་མི་འདུག་ད་མི་ལ་རས་པ་དེ་དེ་མཇལ་ན་ཞབས་ཏོག་ཅིག་འབུལ་བསམ་རེད། ད་ངེད་རང་རྣམས་དེ་ནི་ཅང་མཇལ་ས་མ་རེད་ཟེར་དེ་ཁོ་ལ་དེ་ད་རྒྱབ་མ་ཐུབ་རོགས། དེ་ཟེར་དུས་རྗེ་བཙུན་གྱིས་དེ་ནས་ད་མི་ལ་རས་པ་ང་རང་ཡིན་ན་ཆོག་ད་ཁྱོད་ཚ་བ་ཅིག་དྲོངས་ཤོག་ཟེར་དུས་ཁོས་ཨོ་དེ་ནས་ཡང་ཁོས་ཨོ་ན་དེ་རྗེ་བཙུན་མི་ལ་དེ་སྣང་བ་ཐམས་ཅད་དཔེ་ཆ་བཞག་ནས་ཆོས་གསུང་མཁན་ཡོད་ཟེར་གྱི་འདུག་དེ་འདྲས་ཡིན་དུས་དེ་ནས་ད་ང་ཚོ་བསྡད་ས་གི་མདུན་གྱི་དེ་ཡུལ་ཆུ་གི་ལྦུ་བ་འདི་ལ་དཔེ་དྲངས་ནས་དེ་ནས་མགུར་ཅིག་ལེན་ཤོག་ད་དེ་ནས་བསོད་སྙོམས་འབུལ་རྒྱུ་མདོག་མདོག་འདྲ་ཅིག་བྱས་ཡོང་དུས་དེ་རྗེ་བཙུན་གྱིས་ཡང་མགུར་ཅིག་གསུངས་བཞག་རེད་བ། འདི་ཚོགས་ཀྱི་སྣང་བ་ཆོས་ལ་འགྱུར་ཚེ་མི་རྟག་ཆུ་ཡི་ལྦུ་བ་འདྲ་གསུངས་ནས། ཨོ་ཡིད་བརྟན་མེད་པའི་བླ་མའི་ཞལ་ལེ་ལོ་ཅིག་ཁང་སྟོང་གི་རྐུན་མ་འདྲ། གཏོང་ལེབ་ཤེས་པ་མ་ཤེས་པ་ཞོན་པ་སོ་ཁའི་མེ་ཏོག་འདྲ། ཡོད་ན་འདྲ་བ་ཆ་མེད་དང་། ཨོ་ཟེར་ད་དེ་འདྲས་ཀྱི་མགུར་རིང་པོ་ཅིག་ཡང་གསུངས་གནང་བཞག་རེད་བ། ད་དེ་ཚོ་དེ་རིང་ནི་ཞུ་དགོས་ཡ་ཡོད་མ་རེད། མགུར་འབུམ་མཇལ་བསྡད་ན་འགྲིག་ཡོད་རེད་བ། ཨོ་དེ་རེད། ད་སུས་ཐོབ་རྒྱལ་བ་དེ་ད་དམ་པའི་ཆོས་རེད། ད་དེ་ལ་འདུག་མཁན་ཡོད་མ་རེད་གསུངས་བཞག་རེད། ད་ཆུ་ཁ་ལབ་དུས་སྐྱིད་སྐྱིད་པོ་ཡོད་རེད། དོན་ལ་ཐུག་དུས་ནི་དཀའ་ལས་རྐྱང་རྐྱང་རེད། ད་ཡོན་བདག་ཁ་བྱང་མ་བྱེད་ལྷ་ཆོས་མཛོད་དེ་འདྲས་གསུངས་ཏེ། འོ་ད་ཁོ་གིས་འོ་ད་དེ་སེམས་ལ་ཕན་པོ་ཞེ་པོ་བྱུང་། ད་དུང་སྐྱེ་རྒ་ན་འཆི་ལས་འབྲས་ཀྱི་ཆོས་ཅིག་ད་ངེས་པ་གཉིས་པ་ཅིག་གསུང་རོགས་ཞེས་གསུངས་པས། ཡང་རྗེ་བཙུན་མགུར་གསུངས་ཀྱི་དང་། སྐྱེ་མེད་ཆེན་པོ་ངང་ཉིད་ནས། ཆོས་ཚད་མེད་བཞི་ལྡན་གྱི་བདུད་རྩིའི་ཆར། འགྲོ་རྣམས་བདེ་ཆེན་ལམ་ལ་འགོད་མཛད་པ། རྗེ་ཡིད་བཞིན་ནོར་བུ་ཁྱེད་ལ་འཚལ། དེང་འདིར་བླ་མས་བསྟོད་པར་མཛོད་གསུངས་ནས་ནི་ཚིག་འདི་ལ་ད་འདིར་ཤོག་གི་སེམས་པ་ཅིག་ཁྱེད་གཞོན་པ་དབང་པོ་དར་ཙམ་ལ། རྒས་པ་ཡོང་སྙམ་མི་འདུག་སྟེ། རྒས་པ་འོང་དུས་བཟོ་དེ་ཡོང་ཞིག་དང་། རིམ་བཞིན་རིམ་བཞིན་གྱི་ཡོང་ཞིག་དང་གསུངས་ནས་ཡང་སྐྱེ་རྒ་ན་འཆི་དང་འབྲེལ་བའི་གི་མགུར། ད་དེ་གསུངས་ཡོང་དུས་དེ་ནི་ཁོང་རྣམ་པ་ཚང་མ་གི་བློ་ལ་བབས་ནས། ད་བློ་བབས་དགོས་ཡ་རྒྱུ་མཚན་ཅི་ཟེར་ན་རྗེ་བཙུན་གྱིས་དེ་གནས་ལུགས་རང་གསུངས་ཡོང་གི་རེད་པ། འོ་དེར་མ་གཏོགས་སྒྲུང་ཅིག་བཤད། དེ་ནས་ལྷ་སྒྲུང་ཅིག་བཤད། ལྷ་མཐོང་འདྲེ་མཐོང་ཅིག་བཤད། དེ་འདྲས་གསུངས་དེ་མ་རེད་པ། དངོས་སུ་གནས་ལུགས་སྟོན་པ་ཤཱཀྱ་ཐུབ་པ་ཁོང་རྣམ་པས་གསུངས་སྟངས་ནང་བཞིན་གནས་ལུགས་མཛུབ་ཚུགས་རྐྱང་རྐྱང་གི་ཐོག་ནས་གསུངས་རེད་པ། དེ་སྐྱེ་རྒ་ན་འཆི་དར་རྒུད། ད་ཚོ་ཚང་མ་དངོས་པོ་གི་ཆོས་ཉིད་ཅིག་རེད། ཆོས་ཉིད་དེ་དངོས་ཡོད་ཀྱི་གནས་ལུགས་ཅིག་གི་འགྲོ་སྟངས་རེད། དེ་རྒྱུ་འབྲས་ཀྱི་ཤེས་བབ་ཅིག་ཆགས་བསྡད་རེད་པ། དེ་ར་སྤྲོད་ཡོང་དགོས་དུས་དེ་ནི་ར་འཕྲོད་རྒྱུ་ཡོད་རེད་པ། རྒྱུ་འབྲས་ཟེར་དེ། འོ་དེ་དུས་དེ་ནི་ཁོང་ཚོ་ར་འཕྲོད་ནས་ར་འཕྲོད་རྒྱུ་ཡོད་རེད་པ། ད་ཁོ་དངོས་ཡོད་གནས་ཚུལ་དེ་གསུངས་ཡོང་དུས་ར་འཕྲོད་རྒྱུ་ཡོད་རེད། ངེས་ཤེས་འདྲོངས་རྒྱུ་ཡོད་རེད། དེ་ནི་དད་གུས་ཀྱི་བསྙེན་བཀུར་དེ་ཚོ་ཕུན་སུམ་ཚོགས་པོ་བྱས་ནས། ད་ང་ཚོ་མཆོད་གནས་ལ་བཞུགས་བསྡད་རོགས་བྱེད། ཁྱེད་འདི་ན་བཞུགས་ན་ང་ཚོ་དེ་དཔེ་ཞབས་ཏོག་སྒྲུབ་རྒྱུ་ཡོད་ཟེར་དུས་དེ་ཡོང་གི་མ་རེད་གསུངས་ནས། ཞག་གཅིག་བཞུགས་ནས་དེ་ལྷ་རྗེ་ལ་ཡ་ང་ལ་དཔེ་གདམས་ངག་དེ་ཡ་ངའི་གདམས་ངག་དེ་ཚོ་གནང་། དེ་ནས་ཕེབས་འགྲོ་དུས་དེ་ནས་ཡང་ཁོང་ཚོ་ད་རྗེ་བཙུན་ཞག་ཁ་ཤས་ཅིག་བཞུགས་རོགས་བྱས་ན། ད་གལ་སྲིད་བཞུགས་མེད་ན་ང་ཚོ་ཉམས་ལེན་བྱས་ཆོས་ཅིག་གནང་རོགས་ཞེས། འོ་ད་དེ་འདྲས་ཞུས་འདུག་དེ་ཞུས་ཡོང་དུས་དེ་ནས་རྗེ་བཙུན་རིན་པོ་ཆེ་གིས་དེ་ནས་ཡང་དེ་ཁྱོད་ཚོ་ད་འདི་འདྲས་ཅིག་གི་ཉམས་ལེན་བྱས་གསུངས་ནས། འོ་དེ་ད་ཅིག་ཐུན་གྱི་ཉམས་ལེན་ཞུ་སྟངས་ཆ་ཚང་གསུངས་བཞག་རེད། ད་ཁྲོམ་སྐོར་རེ་ཚོགས་པ་ཅི་ལས་ཉོན། ཁྱེད་ངེས་པར་ལྷ་ཆོས་མཛད་མི་མཛད། ངེས་པར་ལྷ་ཆོས་མཛད་དགོས་ན་དེ་རང་གི་མལ་དུ་ཉལ་ཙ་ན་གཉིད་གཏི་མུག་གི་དབང་དུ་མ་བཏང་བར་ནམ་སྲོད་ལ་ཡི་དམ་གྱི་ལྷ་བསྙེན་མཛོད། ཡི་དམ་གྱི་བསྙེན་པ་དང་ནམ་སྟོད་ལ་རྗེ་ལ་གསོལ་བ་བཏབ། ནམ་གུང་ལ་རྣམ་པར་མི་རྟོག་སྒོམ། མཉམ་བཞག་བྱས། ཐོ་རངས་ལ་སོ་སོའི་རླུང་ལ་རླུང་དེ་ཚོ་སྦྱང་། ནམ་ལངས་དུས་དུག་ལྔ་གི་བཤགས་པ་བྱས། ཉིན་ཞག་ལ་སྣང་བ་བརྒྱ་ཡིས་ཐོབ། གཙོ་བོ་རང་གི་སེམས་ལ་ཐུག་གདམས་ངག་བླ་མ་རྗེ་ལ་ཞུ། གསོལ་བ་ཡི་དམ་གྱི་ལྷ་ལ་ཐོབ། དམ་ཚིག་རྡོ་རྗེ་སྤུན་ལ་སྲུངས། འོ་མཆོད་པ་དཀོན་མཆོག་གསུམ་ལ་འབུལ། སྤྱི་བོར་ཐུགས་རྗེ་ཆེན་པོ་སྒོམ། སྙིང་པོ་མ་ཎི་པདྨེ་སྒྲོངས། འོ་སྦྱིན་པ་དབུལ་ཕོངས་ཀུན་ལ་ཐོབ། སྙིང་རྗེ་མ་ནུས་པ་ལ་གྱིས། ཞབས་ཏོག་མཁས་བཙུན་རྣམས་ལ་གྱིས། བཀུར་སྟི་ཕ་དང་མ་ལ་གྱིས། ལར་མཁས་བཙུན་བླ་མ་རྒྱ་མཚོ་ཡང་། དོན་དེ་ལས་ཉམས་སུ་བླང་རྒྱུ་མེད། དུས་གནས་སྐབས་ཀུན་ཏུ་བཀྲ་ཤིས་ཤིང་། ཚེ་རིང་ནད་མེད་སྨོན་ལམ་འཚལ། ད་འདི་དངོས་གནས་ཉམས་ལེན་བྱས་ན་གནས་སྐབས་ཐམས་ཅད་དུ་བཀྲ་ཤིས་ཡིན་པ་རེད། ད་ཚང་མ་བཀྲ་ཤིས་ལམ་འགྲོ་རྒྱུག་རྒྱུག་པ་རེད་བ། དེ་དུས་ད་འདི་འདྲའི་སློབ་སྦྱོང་བྱེད་གསུང་བ་རེད། ད་འདི་ཚོ་གནད་ཀྱི་སྙིང་པོ་ཟེར་དེ་ཆགས་བསྡད་ཀྱི་རེད་བ། གནད་ཀྱི་སྙིང་པོ་ཡིན་དུས་འདི་ཙམ་གྱི་ཉམས་ལེན་མ་བྱས་པ་བྱས། ད་འདི་བློས་བཏང་བྱས་ཚུལ་འདི་ལས་མཐོ་ཙམ་ཅིག་ཞེ་པོ་ཅིག་ཆེ་ཤོས་ཡོད་ཟེར་ལབ་ན་དེ་དཀའ་ལས་ཁག་པོ་ཞེ་པོ་རེད། ང་ཚོ་དེ་འདྲ་མང་ཆེ་མཐོ་ཉམས་བྱས་ཏེ་དགའ་བོ་ཞེ་པོ་འདུག་བ། དེང་སང་ང་བདེ་བ་ཅན་ལ་རྒྱུགས་འཕྲོད་ཀྱི་ཡིན། འོ་ང་གར་ས་ཅིག་ལ་རྒྱུགས་འགྲོ་གི་ཡིན་གསུངས་ནས། འོ་ང་རྫོགས་ཆེན་སྒོམ་གཏོང་གི། ད་ལྟ་རང་སངས་རྒྱས་ཐོབ་གཏོང་གི་ཡིན་ཟེར་མཁན་དེ་འདྲ་མང་པོ་ཡོང་འདུག་བ། ད་དེ་ཚོ་མ་རེད། ད་རྒྱུན་གྱི་ཉམས་ལེན་དེ་ཁོ་རྒྱུན་བསྐྱང་ཡག་དེ་གལ་འགངས་ཆེན་པོ་ཡིན་དུས། དེ་རྗེ་བཙུན་རིན་པོ་ཆེ་གིས་རྒྱུན་གྱི་ཉམས་ལེན་དེ་འདྲ་བྱས་ན་ཤིན་ཏུ་གནས་སྐབས་དེ་ཐམས་ཅད་དུ་བཀྲ་ཤིས་ཡོད་རེད་གསུངས་རེད། དེ་ནས་ཁོ་ཚོ་ཚང་མ་དད་པ་ཐོབ་ནས་ལྷ་རྗེ་ཡ་ང་དེ་འཆི་ཁ་ལ་ལབ་ན་སེང་གེ་ཅིག་བྱུང་རེད་ཟེར་དེ་འདྲ་འཁོད་བསྡད་འདུག་འོ་དེ་རེད། ད་དེ་ཚོར་ཡོན་བདག་ཡང་ཡིན་པ་སློབ་མ་ཡང་ཡིན་པ་དེ་འདྲའི་ཅིག་རེད་ཤག་དེ་ནས་ཚོང་དཔོན་ཟླ་བ་ནོར་བུ་ཟེར་ཡ་ཅིག་བྱུང་འདུག་ད་དེ་ཡང་རྗེ་བཙུན་མི་ལ་རིན་པོ་ཆེ་གི་སློབ་མ་དང་ཡོན་བདག་གཉིས་ཀ་ཆགས་པ་རེད། ཁོ་ད་ཚོང་དཔོན་ཟེར་དུས་ཚོང་ལས་ཀྱི་རེད། དཔོན་ཟེར་དུས་ད་དེའི་ནང་ནས་འགན་འཁུར་མཁན་འདྲ་བོ་རེད། འགོ་པ་འདྲ་བོ་བདག་པོ་འདྲ་བོ་དེ་རེད་བ། འོ་དེ་རྗེ་བཙུན་མི་ལ་གི་རྣམ་མགུར་འོ་བྱིན་རླབས་ཆུ་རྒྱུན་ནང་ལོགས་ལ་དེ་འཁོད་དེ་ཡོད་རེད། ད་དེ་རྗེ་བཙུན་གྱི་དཔོན་སློབ་རྣམས་གཙང་རག་ཁ་ཆེ། གཙང་ག་ར་ཁ་ཆེ་ཡོད་མ་རེད། དེ་གཙང་རག་ཁ་ཆེ་ཟེར་འདྲ་བོ་ཞིག་ད་དེ་ས་ཆ་དེ་ཅིག་ལ་སྟོད་བྱང་གི་རྒྱུད་ཅིག་རེད་འདུག་བ། དེང་སང་བྱས་ན་ངམ་རིང་གི་ས་ཁུལ། ད་ཟངས་ཚང་ནས་ད་ལྟ་ངམ་རིང་རྫོང་། ད་དེ་གི་གཡས་གཡོན་གྱི་ད་ལྟ་རི་བོ་བཀྲ་བཟང་འདྲ་བོ། ད་དེ་ཚོ་གི་གཡས་གཡོན་ཅིག་ལ་ཡིན་པ་རེད་དོ། མགྲོན་ཁང་འདྲ་བོ་ཡོད་པ། ད་སྐབས་དེ་དུས་ཡང་མགྲོན་ཁང་དེ་དར་དུ་ཡོད་ས་རེད་བ། འདི་འོ་ད་དེ་བསོད་སྙོམས་བྱུང་དུས་དེ་ནི་ཚོང་དཔོན་ནོར་བུ་དང་དགེ་བཤེས་གཡས་རུ་ཐང་པ་དང་མི་མང་པོ་ཚོགས་ཏེ་ཡོད་རེད་ཟེར་ཏེ་ཡོང་འདུག་བ། འོ་དེ་རེད། ད་འདི་གཙང་སྨྱོན་གྱི་གསུང་ནང་ལོགས་ལ་ཡང་འཁོད་དེ་ཡོད་རེད་བ། དེ་རེད། ད་དེ་དུས་ཚོང་དཔོན་ཟླ་བ་ནོར་བུས་བདག་ལ་མི་རྟག་པའི་ཆོས་ཤིག་གསུང་བ་ཞུ་ཞུ་དུས། དེ་རྗེ་བཙུན་གྱིས་དྲན་པ་བརྒྱད་ཀྱི་མགུར་དེ་གསུངས་པ་རེད། ད་ཁྱོད་དེ་དྲན་གྱི་འདུག་གས་གསུངས། ཁྱོད་ད་མཁར་ཁང་དང་ཞོལ་ཁྱིམ་དང་དཔེ་ཐེ་ཚོམ་རྩུབ་པོ་རྒྱག་པོ་ཞེ་པོ་ཅིག་འདུག་སྟེ། དེ་ནས་རང་ཤི་ས་དུས་དེ་ནས་རང་གི་ཤུལ་ཙམ་ཅིག་མེད་པར་གཙང་མ་གཙང་རྐྱང་འདྲ་དེ་ཅིག་མིང་དེ་འདྲ་ཅིག་བྱུང་ཡོང་པ་དེ་ལོ་ཁ་ཤས་ནས་དེ་ནས་མིང་བརྗེད་པ་བརྗེད་འགྲོ་ཡ་རེད་བ། ད་དེ་འདྲའི་འགྲོ་ཡོད་པ་དེ་ཁྱོད་རང་དྲན་གྱི་འདུག་གས་ཟེར། ད་དེ་འདྲའི་གི་མགུར་གསུངས། དྲན་ནས་བརྒྱད་ཀྱི་མགུར་དེ། དེ་ནས་ད་ཁོ་པའི་དད་པ་ཆེན་པོ་སྐྱེས་ནས། དེ་ནས་དངོས་པོ་ཐམས་ཅད་ཚོགས་སུ་བཏང་ནས་གདམས་ངག་ཞུས་ནས། འོ་ཉམས་ལེན་བྱས་དུས་དེ་ཆོས་པ་བཟང་པོ་ཅིག་བྱུང་རེད། འོ་དེ་དེ་འདྲ་ཡོང་གི་འདུག་ད་དེ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ནས་བྱས་ཏེ་ཁོང་གི་ད་ཡོན་བདག་འདྲ་བོ་བྱས། སློབ་མ་འདྲ་བོ་ཡིན་པ། འོ་ད་དེ་འདྲ་ཅིག་གསལ་ཡོང་གི་ཡོད་རེད། ད་ཚོང་དཔོན་དེ་འདྲ་ཁ་ཤས་ཡོད་ས་རེད། རྗེ་བཙུན་གྱི་རྣམ་ཐར་དང་འབྲེལ་བ་ཡོད། འོ་དེ་ཡང་ཁོང་གཅིག་རེད། ད་དེ་མཇལ་ས་དེ་གཙང་ག་ར་ཁ་ཆེ་དེ་རེད། སེ་བན་རིན་པོ་ཁོང་རྣམ་པ་མཇལ་ས་དེ་རེད་བ། ད་དེ་ས་ཆ་དེ་ལ་སྟོད་བྱང་གི་ས་ཁོངས་ཅིག་ཡོད་རེད་དེ། ད་ངས་རྩད་ཆོད་མ་སོང་། ད་དེ་ཚོ་རྣམ་ཐར་དང་འབྲེལ་བའི་དེ་ཚོ་ར་འཕྲོད་རྒྱུ་རྩད་ཆོད་རྒྱུ་ན་དེ་ནི་སྤུས་ཀ་འདྲ་བོ་ཡག་པོ་ཁུངས་ཐག་ལུང་ཐག་འདྲ་བོ་ཅིག་ཆགས་ཀྱི་རེད་པ། དེ་ར་འཕྲོད་རྒྱུ་མེད་ཚར་དུས་དེ་ནི་སྒྲུང་ཆགས་ནས། དེ་ནི་ང་ཚོ་བོད་ཀྱི་ལོ་རྒྱུས་མང་ཆེ་སྒྲུང་རྒྱུད་རེད་ཟེར། ལོ་རྒྱུས་མ་རེད་ཟེར། དེང་སང་ཤར་ནུབ་ཀྱི་ཞིབ་འཇུག་གི་དེ་ཚོ་དེ་འདྲས་གསུངས་ཡོང་། དེ་གསུངས་ཡོང་དུས་ང་ཚོ་སྤྲོ་ལངས། ཁོ་རང་ཚོ་ག་གེ་མ་ཤེས་དགོས་ཟེར། ཁོ་ཚོ་ག་བ་ཤེས་ཀྱི་རེད་ཟེར་འདྲ་བོ་ལབ་ནས། ང་ཚོས་དེ་འདྲས་མ་རེད། ད་དེ་ལོ་རྒྱུས་དངོས་སུ་རེད་ཟེར་བ་ཞིག་དེ་དངོས་སུ་གང་བར་གཏུག་དུས་ཡང་གཏུག་མི་ཐུབ་པའི་དཀའ་ལས་མང་པོ་ཞིག་འཕྲད་ཡོང་གི་འདུག་འོ་དེ་འདྲས་རེད། ད་དེ་ནས་གཙང་མའི་ སྐྱོབ་པ་ཁམས་གསུམ་རྣམ་རྒྱལ་ཟེར་ཅིག་ཡོང་གི་འདུག་ད་རྗེ་བཙུན་རིན་པོ་ཆེ་གི་ཡོན་བདག་ཡིན་པ་སློབ་མ་ཡིན་པ་དེ་ཞི་བྱེད་རས་པ་གིས་གསུངས་འདུག་ཛར་མའི་སྐྱོབ་པ་ཁམས་གསུམ་རྣམ་རྒྱལ་དེ་ཛར་མ་དེ་ད་ལྟ་གཉའ་ནང་། གཉའ་ནང་གི་ཛར་མ་ཟེར་ད་དེང་སང་ཡོངས་གྲགས་འདྲ་བོ་དེ་རེད། ས་མིང་འདྲ་བོ་དེ་བཀྲ་ཤིས་སྒང་ཞུ་འདུག་བ། འོ་དེ་ནས་སྐྱོབ་པ་ཟེར་ན་ཁོང་གི་རུས་པ་འདྲ་བོ་རེད། ད་ཁམས་གསུམ་རྣམ་རྒྱལ་དེ་ཁོ་རང་གི་མིང་རེད་འདུག་བ། ད་དེ་ཞི་བྱེད་ཀྱི་གསུང་ན་མ་གཏོགས་ཡོང་གི་མེད་རེད། ད་དེ་ནས་གཙོ་བོ་ཆོས་སྐྱབས་ཟེར་ཅིག་ཡོང་གི་འདུག་དེ་ཞི་བྱེད་རས་པ་གིས་གསུངས་འདུག་དེ་མང་ཡུལ་འབྲོག་ཁ་སྟོད་ཀྱི་གཙོ་བོ་ཆོས་སྐྱབས་ཟེར་ཡོང་གི་འདུག་ད་དེ་མང་ཡུལ་འབྲོག་དེ་འབྲོག་ཡུལ་འདྲ་བོ་དེ་ཡོང་གི་འདུག་ཁ་ཤས་ནང་ལོགས་ལ། ད་དེ་ག་བ་རེད་ཟེར་དུས་དེ་ཕར་ཚུར་མང་པོ་ཅིག་བསྡུར་ཡོང་དུས། ད་ལྟ་མར་ཆུ་བར་གྱི་ཆུ་དང་ལ་ཕྱི་གི་ཆུ་གཉིས་འདྲེས་ནས་མར་ཕྱིན་ཚར་དུས་ད་དེ་འདྲེས་ས་དེ་བ་ཚོགས་གཤོམ་ཐུབ་པ་རེད་ནོ་བ། དེ་ནས་མར་ཕྱིན་དུས་དེ་ནས་དེ་མཉན་ཡོད་ཕུག་འོ་དེ་ཐུག་རེད་བ། མཉན་ཡོད་ཕུག་ནས་ད་དུང་མར་རོང་ལ་མར་ས་ཡ་ཅིག་ཕྱིན་ན་འོ་དེ་ས་ཆ་དེ་ཚོ་ཚང་མ་ད་ལྟ་ཇོ་མོ་གླང་མ་གི་ཕར་ལྷོ་ངོས་ཀྱི་འོ་ཇོ་མོ་གླང་མ་ཟེར་ས་འོ་གངས་མཐོན་མཐིང་རྒྱལ་མོ་གི་ལྷོ་ངོས་ཀྱི་ད་ལུང་པ་དེ་ཚོ་དེ་རེད་དོ་བ། མང་ཡུལ་འབྲོག་ཁ་སྟོད་ཟེར་འོ་ད་དེ་རེད། རྗེ་བཙུན་རིན་པོ་ཆེ་གིས་དེ་ན་སེང་གེ་ལ་ཞོན་ནས་ཆིབས་སོང་བ་དེ་ཆིབས་ནས་ཕེབས་བསྡད་ཡོད་དེ་ཁོ་ཚོ་མཇལ་ནས་དད་པ་སྐྱེས་རེད་ཟེར། ད་དེ་གི་ལུང་པ་གི་གཙོ་བོ་དེ་བོ་འདྲ་བོ་ལུང་པའི་གི་མི་སྣ་དྲག་ཤོས་འདྲ་བོ་དེ་གཙོ་བོ་བཞུགས་འདུག་སྐབས་དེ་དུས་འོ་དེ་ཆོས་སྐྱབས་ཞུ་བ་ད་སློབ་མ་དང་སྦྱིན་བདག་གཉིས་ཀ་ཆགས་པ་རེད་ཟེར། དེ་འདྲ་ཅིག་ཡོང་གི་འདུག་བར་ཕྱོགས་ཀྱི་གཙོ་བོ་དོན་གནས་འོ་དེ་ཞི་བྱེད་རས་པས་གསུངས་ཀྱི་བར་ཕྱོགས་ཟེར་ན་ས་ཆ་གི་མིང་རེད་ཤག་དེ་གཙོ་བོ་དེ་ད་ལུང་པའི་གི་དཔོན་པོ་མི་དྲག་ཤོས། འོ་དེ་ནས་ཡང་དོན་གནས་ཟེར་དུས་ཁོ་རང་གི་མིང་འོ་དེ་འདྲའི་སློབ་མ་དང་ཡོན་བདག་ཡིན་བསྡད་པ་ཅིག་འདུག་དེ་ནས་ཁ་སྨད་ཀྱི་གཙོ་བོ་ཕན་རྒྱལ་ཟེར་ཅིག་ཡོང་གི་འདུག་དེ་ཞི་བྱེད་རས་པ་གི་དེ་རྣམ་ཐར་དེ་ནས་ཡོང་གི་འདུག་མཛད་བཞག་པ་དེ་ནང་ན་ཁ་སྨད་ཟེར་ཡ་དེ་ཡང་དེ་ལུང་པ་གི་མིང་དེ་ད་གཙོ་བོ་དེ་མི་དྲག་ཁ་ཤས་ལ་དེ་ཟེར་གི་རེད་བ། དཔོན་ཚང་འདྲ་བོ་ལབ་ཀྱི་འདུག་ད་ལུང་པ་ཁ་ཤས་ལ་ལུང་པ་ཁ་ཤས་ན་གཙོ་བོ་ལུང་པ་ཁ་ཤས་ནང་ན་དེ་ནས་དེ་བོང་འདྲ་བོ། འོ་ཁ་ཤས་ནང་ན་ད་ཡུལ་གྱི་ཡུལ་བོང་འདྲ་བོ་མི་དྲག་འདྲ་བོ། སྐུ་དྲག་འདྲ་བོ། དེ་འདྲ་གོ་གི་རེད་བ། ཕན་རྒྱལ་ཟེར་ཅིག་འདུག་དེ་ནས་མོང་ལའི་གཙོ་བོ་དཀོན་མཆོག་བཟང་ཟེར་ཅིག་ཡོང་གི་འདུག་ད་རྗེ་བཙུན་གྱི་སློབ་མ་ཡོན་བདག་གཉིས་ཀ་ཡིན་པ། འོ་མོང་ལ་ཟེར་གི་ལུང་པ་དེ། མོང་ཟེར་དུས་ཕར་ལྷོ་ཕྱོགས་དང་འབྲེལ་བ་ཡོད་པ་ཅིག་ཡིན་གྱི་རེད་བ། དེ་འདྲ་ཅིག་ཡོང་གི་འདུག་དེ་ནས་དྲིན་སྡིངས་མའི་ཡོངས་སྒོམ་འབར་བ་སེང་གེ། འོ་དེ་ཞི་བྱེད་རས་པ་གི་གསུང་ན་ཡོང་གི་འདུག་ད་དེ་རྗེ་བཙུན་རིན་པོ་ཆེ་གི་སློབ་མ་ཡོན་བདག་འབར་སེང་ཟེར་ཡ་དེ། དྲིན་སྡིངས་མ་རང་ནས་ཡིན་པ། ད་ལྟ་ཡ་དྲིན་ད་དེང་སང་ཡིན་ན་རོང་ཤར་ས་གནས་རང་དེ་ན་ཡ་སྤོས་སོང་རེད་བ། འོ་དྲིན་སྡིངས་མ་དྲིན་བྲག་དཀར་ཡོད་ས་དེ། འོ་དེ་ན་རེད་ཤག་དེ་ནས་སྣ་ཕུག་གི་སྐུ་རིམ་དར་མ་རྒྱལ་མཚན་ཟེར་ད་རྗེ་བཙུན་གྱི་ཡང་སློབ་མ་ཡིན་པ་ཡོན་བདག་ཡིན་པ། འོ་དེ་ཡོང་གི་ཡོད་རེད། ཞི་བྱེད་རས་པས་གསུངས་པ་རེད། ད་དེ་ག་དུས་རེད་ཟེར་ན་ད་རྗེ་བཙུན་རིན་པོ་ཆེ་བྲག་ཆ་རྡོ་རྗེ་རྫོང་ལ་བཞུགས་པའི་སྐབས། འོ་དེ་རེད། སྐུ་ཐང་གི་སྣ་ཕུག་ནས་ཡིན་པ་ཁོ་རང་། དེ་ནས་སྐུ་རིམ་ཟེར་དུས་ཕལ་ཆེར་གྲོང་ཚོ་འདྲ་བོ་ཡིན་ས་རེད། དར་མ་རྒྱལ་མཚན་ཁོ་རང་མིང་རེད་བ། དེ་ནས་དེ་ན་བཞུགས་པའི་སྐབས་སུ་ཁོང་གིས་ཆོས་ཞུས་ཡོན་བདག་བྱས། འོ་དེ་འདྲ་བྱས་ནས་ཡང་རྗེ་བཙུན་དེ་བླ་སློབ་དེ་ཟེར་སློབ་མ་དང་ཡོན་བདག་གཉིས་ཀ་ཡིན་པ་དེ་འདྲ་ཅིག་ཆགས་འདུག་བ། དེ་ནས་གཉའ་ནམ་གྱི་སྐྱོ་ཐུང་དབང་ཕྱུག་སྙིང་པོ་ཟེར་ཅིག་ཡོང་འདུག་ད་འདི་ཞི་བྱེད་རས་པ་གིས་དེ་འདྲ་གསུངས་བཞག་འདུག་རྣམ་ཐར་ནང་ལོགས་ལ། དེ་གཉའ་ནམ་ནི་དེང་སང་གཉའ་ནང་ཞུ་རེད་བ། ཁ་ཤས་ན་གཉའ་ནམ་འདྲ་བོ། འོ་དེ་སྐྱོ་ཐུང་ཟེར་དུས་ད་དེ་ཁོང་ཚོའི་རུས་པ་འདྲ་བོ་དེ་ཆགས་འདུག་ས་རེད། དབང་ཕྱུག་སྙིང་པོ་ནི་ཁོ་རང་མིང་རེད། ད་འདི་སློབ་མ་ཡིན་པ་ཡོན་བདག་ཡང་ཡིན་པ། དེ་འདྲ་ཅིག་དེ་ནས་གཉའ་ནམ་གྱི་ཡོན་སྒོམ་ཙིག་བཀྲ་ཤིས་འབར་ཟེར། འོ་དེ་འདྲ་འདུག་ད་དེ་གཉའ་ནམ་ནི་ས་ཆ་ཞིག་ཡོན་ནི་ཡོན་བདག་ཅིག་སྒོམ་ནི་སློབ་མ་ཡིན་པའི་ཆ་ནས་སྒོམ་ཉམས་ལེན་བྱེད་མཁན་ཡིན་པའི་ཆ་ནས་ཡོན་སྒོམ་ཟེར་ཡོང་འདུག་ད་ཙིག་ཟེར་ཡ་འདྲ་བོ་དེ་ད་ཁོ་གི་རུས་པ་བྱས། དེ་ནས་བཀྲ་ཤིས་འབར་དེ་མིང་བྱས། འོ་འདྲ་རེད་དེ། ཡོན་སྒོམ་ཟེར་ཡོང་དུས་དེ་ནས་ཡོན་བདག་ཡིན་པ་ལ་སྒོམ་ཆེན་པ་སློབ་མ་འདྲ་ཡིན་པ། འོ་དེ་རྗེ་བཙུན་རིན་པོ་ཆེ་ཁོ་རང་སྒོམ་ཆེན་དེ་དེ་སྒོམ་ཕྲུག་འདྲ་བོ་ཆགས་རེད་བ། འོ་དེ་གི་ཆ་ནས་དེ་འདྲའི་གོ་ཡ་ཡོད་བསྡད་པ་ཅིག་རེད། དེ་མ་གཏོགས་མཚན་ཙམ་མ་གཏོགས་མི་འདུག་དེ་ནས་དྲིན་རྟ་རྫི་ཕུག་གི་ཡོན་སྒོམ་ཆོས་འབར་ཟེར་ཡོང་གི་འདུག་འོ་དེ་ཞི་བྱེད་རས་པ་གིས་དེ་འདྲའི་གསུངས་ཤག་ད་དེ་རྟ་རྫི་ཕུག་དེ་རྗེ་བཙུན་གྱི་རྣམ་ཐར་ནང་ལོགས་ལ་དེ་ནི་ལ་ཕྱི་གི་གནས་ཀྱི་འོ་ནང་ལ་ཡོད་པའི་བཟོ་ཅིག་ཡོང་གི་འདུག་རྟ་རྫི་ཕུག་དེ་ལ་ཕྱིའི་ཁོངས་གཏོགས་ཅིག་ཡོང་གི་འདུག་དེ་ནི་རྗེ་བཙུན་རིན་པོ་ཆེ་ལ་ཕྱི་ནས་ཡར་ལ་ཕྱི་གི་ལུང་པའི་མདའ་ཡོད་རེད་བ། འོ་དེ་ནས་མཚོ་གཤམ་ནས་ཡར་ད་ལྟ་ཆུ་བར་ཆུ་བར་ཕེབས་ཡོང་ས་ལ་དེ་ནས་རྟ་རྫི་ཕུག་པ་ཅིག་ཡོད་པའི་བཟོ་འདྲ་ཅིག་དེ་ཡོང་གི་འདུག་བ། རྗེ་བཙུན་རིན་པོ་ཆེ་ཐོག་མ་དེ་ནས་ཡར་ཕེབས་ཡོང་དུས་དྲིན་ཕེབས་ཡོང་དུས་དེ་ནས་རྟ་རྫི་ཕུག་དང་དེ་འདྲ་ལ་དྲིན་གྱི་མི་དེ་འདྲ་བསུས་པ་རེད་ཡོང་འདུག་བ། འོ་དེ་འདྲ་ཅིག་ཡོང་གི་འདུག་དེ་ནས་ཡང་རྟ་རྫི་ཕུག་འདི་ཅིག་བཤད་ཡོང་དུས། འོམ་ཆུང་གི་ཕུག་པ་དེར་ཐོག་མ་རྟ་རྫི་ཕུག་ཟེར་ཡོད་པའི་བཟོ་འདྲ་ཅིག་ཡོང་གི་འདུག་འོ་དེ་འདི་འདྲ་ཅིག་ཁག་གསུམ་བཟོ་འདྲ་འདུག་བསམ་བསམ་བྱུང་། ད་ང་རང་དེ་ནས་མ་དཔེ་ཆ་ཀློག་དང་། འོ་དེ་ད་ཡོན་བདག་ཡིན་པ་ལ་ཡང་སློབ་མ་སྒོམ་ཆེན་ཡིན་པ་ཡོན་སྒོམ་མིང་དངོས་ལ་ཆོས་འབར། འོ་ད་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་ནས་གཅུང་པོའི་ཡོན་སྒོམ་དབང་ཕྱུག་ཤེས་རབ་འབུམ་ཟེར་ད་དེ་ཞི་བྱེད་རས་པས་གསུངས་འདུག་དེ་རྗེ་བཙུན་རིན་པོ་ཆེ་གཅུང་པོ་སྟོད་སྨད་ལ་བཞུགས་པའི་སྐབས་སུ་ཡོན་བདག་ཡིན་པ། དེ་ནས་ཡང་སློབ་མར་གྱུར་པ། ད་རྗེ་བཙུན་རིན་པོ་ཆེ་གཅུང་དུ་རྒྱལ་ཐང་དཀར་པོ་ནས་ཟེར་ནས་ད་གཅུང་སྨད་ཀྱི་ད་ལྟ་བྲེ་ནང་ཕུག་ཟེར་ཡོད་པ་བྲེ་ཕུག་ད་དེ་བར་བཞུགས་པ་རེད་བ། ད་དེ་འདྲའི་སྐབས་ཀྱི་འོ་རྗེ་བཙུན་གྱི་ཡོན་བདག་ཡང་ཡིན་པ་སློབ་མ་ཡིན་པ། སློབ་མ་ཡིན་པ་ད་རྗེ་བཙུན་སློབ་མ་ཡིན་ཙང་ནས་སྒོམ་བཞག་ཡ་དེ་ཆགས་བསྡད་ཀྱི་འདུག་མ་གཏོགས་ཅིག་གང་མཐོང་འདྲ་ཅིག་དང་སྙན་པ་འདྲ་བསགས་བསྡད་མཁན་རེད་མི་འདུག་དེ་དུས་རྗེ་བཙུན་རིན་པོ་ཆེ་ཁོང་རའི་ཆེད་ལས་དེ་རིག་བྱེད་རྐང་འཛིན་འདྲ་བོ་དེ་ཁོང་གི་སྒོམ་དེ་རེད་བ། ཕྱག་ཆེན་ཆོས་དྲུག་གི་སྒོམ་དེ་དེ་ནི་ཐུན་མོང་དང་དེ་ནི་གོང་གི་ཕྱག་རྒྱ་ཆེན་པོ་སྒོམ་དེ་ཚང་མ་ལ་གནང་ནས་དེ་ནི་ཆོས་དྲུག་དེ་སྐལ་བ་ལྡན་པ་དང་དེ་འདྲའི་ཁམས་དྲུག་ལྡན་གྱི་དབང་པོ་དྭངས་མ་འོ་དེ་འདྲའི་སྒོམ་ནུས་མཁན་དེ་ཚོ་ལ་དེ་ནི་ཆོས་དྲུག་དེ་ཚོ་གནང་སོང་དུས་དེ་ནི་རེད་པ་རེད་མ་མང་པོ་ཅིག་བྱུང་སོང་རེད་པ། འོ་ད་དེ་འདྲའི་དང་འབྲེལ་སོང་པ་ཅིག་རེད་ཤག་དེ་ནི་མི་ཉག་གི་ཚོང་པ་ཨ་འཁོན་ལ་ཟེར་ཁ་ཤས་ན་ལ་འཁོན་ལ་ཅིག་བྲིས་འདུག་དེ་ཤི་ཤི་རེད་པ་དེ་ཡོང་གི་འདུག་ད་དེ་མི་ཉག་འདི་ད་བོད་ཀྱི་མདོ་སྨད་སུ་གཏོགས་པའི་དེ་ནི་མི་ཉག་སྒ་ཟེར་ཡ་འགྲོ་མི་ཉག་རབ་སྒང་ཟེར་ཡ་ཅིག་གཉིས་ཡོང་གི་འདུག་མི་ཉག་སྒ་དེ་ད་དེང་སང་ཀན་སུའུ་གི་ཁོངས་གཏོགས་ནས་མར་ཆགས་འགྲོ་གི་འདུག་འོ་དེ་ཆི་ཐན་ཟེར་ཡ་འདུག་བ་སླེབས་འགྲོ་གི་འདུག་ད་དེ་ནི་མི་ཉག་རབ་སྒང་ཟེར་ཡ་དེ་དེང་སང་མར་མདོ་སྨད་རང་ཆགས་ཀྱི་ཡོད་རེད་བ། ད་དེ་རེད་ད་ག་བ་རེད་ཟེར་ཡོང་དུས་དེ་ནི་ཡང་བོད་ཀྱི་ཕྱོགས་གཅིག་ལ་བཏང་ཡོང་དུས་ལ་སྟོད་ཞང་པའི་གི་སྨད་ལ་དེ་ནི་མི་ཉག་ཟེར་ཡ་ཅིག་ཡོང་གི་འདུག་བ། ས་ཆ་སྔོན་མ་མི་ཉག་ནས་ཡུལ་ཡར་གྱར་ནས། ཨོ་དེ་ནས་གཞིས་ཆགས་སོང་པ། ཨོ་དེ་འདྲ་ཅིག་ཡོད་རེད། མི་ཉག་ཅིག་དེ་ནས་ལ་སྟོད་ཞང་གི་ལ་སྟོད་ཞང་པའི་གི་རྒྱལ་པོ་དེ་ཚོ་ཚང་མ་མི་ཉག་གི་རྒྱུད་པ་ཡིན་ཟེར་ཏེ་རུས་པ་འདྲ་བོ་བཤད་ན་མི་ཉག་གི་རྒྱུད་པ་ཡིན་ཟེར་ཡོང་གི་འདུག་བ། ཕལ་ཆེར་དེ་འདྲ་གི་ཡང་ཚོང་པ་ཅིག་ཡིན་སྲིད་པ། ལ་སྟོད་ཞང་གི་ཚོང་པ་དེ་ཚོང་དཔོན་ཟླ་བ་ནོར་བུ་དེ་ཚོ་ལ་སྟོད་ཞང་རེད་འདུག་བ། ཨོ་ད་དེ་འདྲས་ཀྱི་རིགས་ཅིག་ཡིན་པ་རེད་བསམ་པ། ད་ང་རང་གི་བསམ་ཚུལ་འདྲ་བོ་དེ་རེད། དེ་ནས་རྨ་ཤོད་ཀྱི་རྒྱལ་པོ་དོན་གྲུབ། ཨོ་དེ་འདྲ་ཅིག་ཡོང་གི་འདུག་འདི་ཞི་བྱེད་རས་པ་གིས་མཛད་པའི་རྣམ་ཐར་ནང་ལ་ཡོང་གི་འདུག་ད་དེ་རྨ་ཤོད་དེ་ག་འདྲ་ཅིག་ལ་ངོས་ཟིན་དགོས་རེད་ཟེར་ན། ད་མདོ་ཁམས་ཀྱི་རྨ་ཡུལ་དང་རྨ་སྟོད་དང་ཟེར་ཡ་དེ་འདྲ་ཡོང་གི་འདུག་བ། དེ་རྨ་དེ་ཡིན་ན་དེ་གི་ཤོད་འདྲ་བོ་ཅིག་ལུང་པའི་མར་ཆུ་འབབ་ས་དེ་ལ་གཞུང་དེ་ལ་ཤོད་འདྲ་བོ་མིང་དེ། ང་ཚོ་བོད་མདོ་སྨད་ལ་ཤོད་ཆེན། དབུས་ཀྱི་ཤོད་ཆེན་ཟེར་ཡ་འདྲ་བོ། གཙང་གི་ཤོད་ཆེན་ཟེར་ཡ་དེ་ཤོད་ཐོག་དེ་བོད་ལ་ས་ཆ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེང་སང་བྱས་ན་མདོ་སྨད་ཀྱི་ཤོད་ཆེན། ཨོ་དེ་ནི་མདོ་སྟོད་ཀྱི་ཤོད་ཆེན་དེ་ཚོ་མིང་མ་ཉམས་པ་དེ་ཡོད་རེད། ད་དབུས་ཀྱི་ཤོད་ཆེན་མང་ཆེ་གི་མིང་དེ་ཉམས་སོང་རེད། ད་དེ་ནས་ཡར་ཀླུང་ཤོད་ཟེར་ཡ་འདྲ་བོ། ཧོར་ཤོད་ཟེར་ཡ་འདྲ་བོ། ཨོ་ད་དེ་འདྲས་ཅིག་སྐྱིད་ཤོད་ཟེར་ཡ་འདྲ་བོ། ངམ་ཤོད་ཟེར་ཡ་འདྲ་བོ། ཨོ་ད་དེ་འདྲས་ཀྱི་ཅིག་ད་ཏིག་ཏུ་ཅིག་ལྷག་དེར་མ་གཏོགས་དེ་ནས་གཙང་ཁུལ་གྱི་ཤོད་དེ་ཚོ་མང་ཆེ་ཉམས་སོང་རེད་བ། ད་ལྟ་དིང་རི་གི་དེ་རྒྱུད་ལ་དེ་ནས་བོང་ཤོད། ཨོ་དེ་ཆགས་བསྡད་ཀྱི་འདུག་ཁ་ཤས་ཁ་ཤས་ལྷག་འདུག་གཞན་མང་ཆེ་ཉམས་སོང་རེད་མིང་། དེ་ནས་དེ་རྨ་ཤོད་དེ་ག་བ་རེད་ཟེར་དུས་དེ་ནས་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དེ་ཚོ་མཇལ་འོང་ན་ལ་སྟོད་ལྷོ་ཡི་ལྗོངས་ཀྱི་རྨ་ཤོད་ཟེར་ཡ་དེ་རེད་འདུག་དེ་ཡིན་པའི་རྒྱུ་མཚན་དེ་དེ་ནས་ཆུ་བར་གྱི་གནས་བཤད་དེ་འདྲ་ཡོང་གི་རེད་པ། ད་རྨ་ཤོད་ཁུམ་བུའི་ནུབ་དེ་ཡོད་རེད། ཨོ་དེ་རེད། ཁུམ་བུ། ཁུམ་བུ་དེ་ག་བ་རེད་ཟེར་དུས་དེ་ནས་ད་ལྟ་དིང་རི་ནས་ཕར་ཕྱིན་དུས་སྤུ་སི་ལ་ནུབ་ཆགས་བསྡད་མཁན། དེ་ནས་ཕར་ཁ་ཐུག་ཕྱིན་དུས་དེ་ནས་ཞོ་ཨོ་ཡག་རྒྱབ་ཀྱི་ལུང་པ་དེ་དེ་ནས་ཁུམ་བུ་ལུང་པ་ཆགས་བསྡད་ཀྱི་རེད། ཁུམ་བུ་ནུབ་དེ། ཨོ་དེ་ཆགས་བསྡད་ཀྱི་ཡོད་རེད་བ། ཨོ་ད་དེ་ཡིན་དུས་དེ་ནས་ཇོ་མོ་གླང་མའི་ལྷོ་ངོས་དེ་ན་དེ་ནས་རྨ་ཤོད་ཟེར་ཡག་གི་ལུང་པ་དེ་ཆགས་བསྡད་ཀྱི་འདུག་བ། ཨོ་ད་དེ་གི་ཡུལ་གྱི་དཔོན་པོ་གི་སྤུ་གུ། ཨོ་ད་དེ་འདྲས་ཅིག་རེད། ད་དེ་ཡིན་དུས་རྗེ་བཙུན་རིན་པོ་ཆེ་ཨོ་གི་འཕྲིན་ལས་འདྲ་བོ་དེ་ལུང་པའི་ཁུམ་བུའི་ལུང་པ་དེ་ཚོ་ལ་ཡང་བྱུང་མྱོང་བ་སྐུ་འཚོ་བཞུགས་སྐབས་ནས་དེ་འདྲས་ཅིག་ར་འཕྲོད་ཀྱི་འདུག་ཨོ་དེ་འདྲས་ཅིག་ཡོང་གི་འདུག་དེ་ནས་ཙོང་ཁའི་རྒྱལ་པོ་དར་མ་འབུམ་ཟེར་ཡ་ཅིག་ཡོང་གི་འདུག་ད་ཡོན་བདག་དང་སློབ་མ་གཉིས་ཀ་ཡིན་པའི་ནང་ལོགས་ཡོང་གི་འདུག་དེ་ཞི་བྱེད་རས་པའི་གསུང་ནང་ཡོང་གི་འདུག་དེ་ཡོང་གི་འདུག་ཞི་བྱེད་རས་པ་གི་གསུང་གི་ནང་ལོགས་ལ་ཤར་ཙོང་ཁ་ལ་བྱོན་དུས་དེ་ནི་ཙོང་ཁའི་རྒྱལ་པོ་འདམ་སེང་དཀར་མོས་ཞོ་དྲངས་པ་རེད་ཟེར་ཏེ་ཡོང་གི་འདུག་ད་འདི་དེང་སང་ཞི་བྱེད་རས་པས་མཛད་པའི་རྣམ་མགུར་འདི་རྣམ་ཐར་འདི་མཇལ་བསྡད་མཁན་དེ་འདྲ་གི་དེ་འགྲེལ་བཤད་རྒྱག་གི་འདུག་ཨ་མཐར་ཙ་ག་དེ་ཡང་མདོ་སྨད་ཁུལ་ལ་ཡོད་རེད་ཟེར་ཡ་འདྲ་བོ་དང་། དེ་ནས་ཙོང་ཁའི་རྒྱལ་པོ་དེ་ད་མདོ་སྨད་ཙོང་ཁ་ཡོད་རེད་བ། འོ་ང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་འཁྲུངས་ས་གི་ལུང་པ། ཨོ་ཙོང་ཁ། ད་དེའི་རྒྱལ་པོ་དེ་ཅིག་ལ་ངོ་སྦྱར་ནས་ཨོ་ད་དེ་འདྲའི་འགྲེལ་བཤད་རྒྱག་མཁན་ཡང་ཡོང་གི་འདུག་ད་ཕལ་ཆེར་རྫུ་འཕྲུལ་གྱིས་ཕེབས་པ་ཡིན་གྱི་རེད། འདི་མ་གཏོགས་ས་ཐག་འདྲ་བོ་རིང་པོ་རེད། ཅིག་ཕེབས་ནི་ཕེབས་ཡོད་ས་རེད། ཨོ་ད་དེ་འདྲས་ཀྱི་འགྲེལ་བཤད་ཀྱི་དཔྱད་པ་བཏང་། ཨོ་ད་དེ་འདྲས་བྱེད་ཀྱི་འདུག་ད་ཡིན་ན་དེ་དོ་སྣང་འདྲ་བོ་ཅིག་འདམ་སེང་གིས་དེ་ནས་ཞོ་དྲངས་རེད་ཟེར་ཡ་ཅིག་ཡོད་རེད་བ། ད་འདམ་སེང་གི་འོ་མ་ཞོ་བདག་བྱེད་མཁན་སྤྱི་བཏང་སྤྱི་ཚོགས་ཅིག་དགོས་ཀྱི་ཡོད་རེད་བ། འགྲོ་བ་མི་གི་རེད། དེ་ནས་མདོ་སྨད་ཙོང་ཁའི་ཡུལ་ལ་ཁྱད་གཞི་འདམ་སེང་མེད་པ་ལ་ཁྱད་ཆོས་འདམ་སེང་གི་ཞོ་ག་རེ་ཡོད་ན་མེད་ན་བསམ་བསམ་བྱེད་ཀྱི་རེད། ད་འདི་ང་རང་བསམ་ཚུལ་བྱས་ན་ཧི་མ་ལ་ཡའི་རི་ལྗོངས་ཀྱི་ཡུལ་གྲུ་ཅིག་ན་ཕལ་ཆེར་ངོས་ཟིན་ཡ་ནི། ལྷག་པར་དུ་འདི་གསུངས་ཡོང་ས་དེ་ག་ནས་གསུངས་པ་རེད། རྗེ་བཙུན་གྱི་རྣམ་ཐར་དེ་ལེ་ཚན་ཕྱེ་ཡོང་དུས་ཏིང་ངེ་འཛིན་གྱི་རྩལ་གྱི་དེ་ནས་དེ་རེད་དོ། ཆེ་བའི་ཡོན་ཏན་ཟེར་དེའི་སྐབས་ལ་ཡོང་གི་འདུག་བ། ངོ་མཚར་གྱི་སྐབས་ལ་དེ་ནས་ལྷ་འདྲེ་མང་པོ་ཅིག་དང་དེ་ནས་དམ་འདོགས་བྱས་པ་དང་དེ་འདྲའི་སྐབས་ལ་ཡོང་བསྡད་ཀྱི་འདུག་འོ་དེ་འདི་ད་ཤར་ཟེར་དུས་དབུས་ནས་ཆུ་བར་ནས་སྟོད་པའི་གི་ཤར་ཡིན་པ། དེ་ནས་ཇོ་མོ་གླང་མའི་གི་ད་ཤར་ངོས་ཀྱི་ས་ཕྱོགས། འོ་ད་དེང་སང་ཡིན་ན་དེ་ནས་གཏིང་སྐྱེས་སྨད་ཀྱི་འབྲི་ཐང་འདྲ་བོ་རེད། དེ་ནས་ཀརྨ་རོང་གི་སྨད་ལྟ་བུ་རེད། ད་དེ་འདྲའི་ཅིག་གི་བར་ཧི་མ་ལ་ཡའི་ལྷོ་ངོས་དང་འབྲེལ་བའི་ས་ཆ་འདྲ་བོ་ཅིག་དེ་འདྲའི་ཅིག་དང་འབྲེལ་བ་མེད་འགྲོ་བསམ་བསམ་རེད། ད་ཙོང་ཁ་ཟེར་ཡ་དེ་སྔོན་མ་ངས་བསམ་བློ་བཏང་བའི་དེ་ཙོང་ཁ་ཟེར་ཡ་དེ་རྫོང་ཁ་ལ་གོ་མེད་འགྲོ་ཟེར། འོ་དེ་རྫོང་ཁ་ཡིན་ན་དེ་ནི་ད་ལྟ་གུང་ཐང་གི་རྒྱལ་ས། འོ་ཁྱུང་ཁྲོ་དཀར་མོ་གི་དེ་དང་ཡང་འབྲེལ་བ་འདྲ་བྱས་ན་ཡོད་ན་མེད་ན་འདྲ་བསམ་པ་དེ་འདྲ་གོ་བ་བླངས་པ་ཡིན་ན་ཡང་ད་ལྟ་འདི་བསམ་བློ་ཅིག་བཏང་ཡོང་ན་ཕལ་ཆེར་དེ་འདྲས་ཀྱི་བསམ་བློ་བཏང་ས་མེད་འགྲོ་བསམ། ཡི་གེ་དེ་ཡི་གེ་བྲི་སྟངས་དེ་འདྲས་ཏོག་ཏོག་ཙམ་འགྱུར་བ་འདྲ་བོ་ཡོང་བསྡད་ཀྱི་ཡོད་རེད་པ། དེ་འདྲས་དེ་ཡང་འབྲེལ་བ་མེད་འགྲོ་བསམ་བསམ་འདྲ་ཞིག་འདུག་དེ་གཅིག་བྱས་ན་དེ་ད་དར་མ་འབུམ་དེ་ཡང་ད་ལྟ་ངས་ཞུས་པ་ནང་བཞིན་ས་ཆ་དེ་གི་རྒྱལ་པོ་འདྲ་བོ་དངོས་སུ་གི་གཟུགས་ཅན་མི་ཡི་རྒྱལ་པོ་འདྲ་བོ་ཡིན་ཟེར་བ། ཡང་ཕྱོགས་གཞན་ཞིག་ནས་གཟུགས་མེད་ཀྱི་ལྷ་འདྲེ་འདྲ་བོ་དེ་འདྲ་ཡང་ཡིན་སྲིད་པ། དེ་འདྲའི་བསམ་བློ་བཏང་དགོས་ས་འདྲ་བོ་ཡོང་གི་ཡོད་ས་རེད་བསམ་ཚུལ་ཅིག་འདུག་ད་དེ་ནས་ རྗེ་བཙུན་གྱི་ད་སློབ་མའི་ཁོངས་གཏོགས་སུ་ཞུ་བ་དེ་འདྲ་ལ་ཡང་བལ་པོ་གཞོན་ནུ་བཟང་ཚུལ་ཟེར་ཡ་ཅིག་ཡོང་གི་འདུག་ད་དེ་རྗེ་བཙུན་མི་ལ་གི་རྣམ་མགུར་སོགས་དེ་རྩ་བ་ནས་ཡོད་མ་རེད། ད་རྣམ་ཐར་དེ་འདྲ་ད་ལྟ་ཞི་བྱེད་རལ་པའི་དེ་ནང་ལ་ཡོད་མ་རེད། ད་དེ་ག་ནས་ཡོང་དགོས་ཟེར་ན་ཀམ་ཚང་གསེར་ཕྲེང་ནང་ལོགས་ལ་འོ་ད་དེ་འདྲ་ཅིག་ཡོང་དགོས་པ་རེད། དེ་ནང་ལོགས་ཀརྨ་ཞྭ་དམར་ནག་གཉིས་ཀྱི་ནང་ལོགས་ལ་ཞྭ་དམར་སྐུ་ཕྲེང་གི་སྐྱེས་རབས་དྲངས་ཡོང་དུས་དེ། དངོས་གནས་རྗེས་དྲན་གྱི་ད་རྗེ་བཙུན་རིན་པོ་ཆེ་གི་མི་ལ་གི་སློབ་མ་བལ་པོ་མི་རིགས་ཡིན་པ་དེ་འདྲ་དྲན་གྱི་འདུག་འོ་དེ་རྗེ་མཁའ་སྤྱོད་དབང་པོ་གི། མཁའ་སྤྱོད་དབང་པོ་གི་དེ་ནི་དུས་གསུམ་གྱི་རྣམ་ཐར་གྱི་ནང་ལོགས་གསུངས་ཡོད་རེད། ཁོང་གི་དེ་རིན་པོ་ཆེ་དབང་གི་རྒྱལ་པོ་ཁྲི་པ་ཟེར་དེའི་ནང་ལོགས་དེ་ཁོང་བལ་པོ་གཞོན་ནུ་བཟང་ཚུལ་ཟེར་ཡ་ཅིག་འཁྲུངས་ནས། ཨཱཙཱརྱ་དེ་བཛྲ་པཱ་ཎིའི་གཡོག་པོ་བྱས་ནས་དེ་ནི་མན་ངག་འཚོལ་ནས་དཀའ་ལས་མང་པོ་བརྒྱབ་པ་ཡིན། དེ་ནི་སྐྱེ་བ་སྔ་མ་ལ་དེ་ནི་ཡང་བཤེས་གཉེན་དྲན་ཤེས་སྐབས་དེ་ན་ལ་ང་བལ་པོ་གཞོན་ནུ་བཟང་ཚུལ་གྱུར་པའི་སྐབས་ནས་དེ་ནི་སྔགས་ཀྱི་མན་ངག་མང་པོ་ཞིག་ཐོས་ནས་དེ་ནི་བླ་མ་གལ་ཆེ་བ་ཡིད་ལ་བཅགས་ནས། ད་ང་བླ་མ་ཡང་བླ་ན་མེད་པའི་སངས་རྒྱས་ཅིག་འདོད་པ་ལ་ད་ཟབ་མོ་སྔགས་ལ་མ་བརྟེན་ན་སངས་རྒྱས་འགྲུབ་ཐབས་ཁེ་རེ་མི་འདུག་ད་དེ་རྗེ་བཙུན་བླ་མ་ཁོ་ན་ལ་རག་ལས་བསྡད་ཀྱི་འདུག་ད་སྐྱེ་བ་ཐམས་ཅད་དུ་ཡང་དག་པའི་བླ་མ་དེ་མཇལ་ན་ཅི་མ་རུང་བསམ་ནས་དེ་ནས་ཁོང་གིས་དེ་འདྲ་ཅིག་སྨོན་ལམ་འདྲ་ཞིག་བརྒྱབ་བསྡད་པའི་སྐབས་ལ་དེ་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དཔང་དུ་བཙུགས་སྨོན་ལམ་བརྒྱབ་དུས་དེ་ནས་ནགས་ཁྲོད་དབེན་པ་ཅིག་ལ་དེ་ནས་མེ་ཏོག་འཐུ་བའི་སྐབས་ལ་སྤྲིན་གྱི་གསེབ་ནས་གཞོན་ནུ་མ་རྒྱན་མང་པོ་བཏགས་ལྡན་གྱི་དེ་འདྲ་གི་དེ་འཛུམ་དང་ལྡན་ནས་ད་ཁྱོད་བྱང་ཕྱོགས་ལ་སོང་། ནས་དགེ་བའི་ལུང་བསྟན་གྱི་གཅོད་ཟེར་ས་དེ་ནང་ལ་དེ་ནས་ཁྱོད་སོང་དང་དོན་འགྲུབ་ཀྱི་རེད་བསམ། འོ་ད་དེ་འདྲས་ཀྱི་ལུང་བསྟན་བྱུང་ནས་དེ་ནས་ཁོང་གི་བླ་མ་ལ་ཞུས་ནས་དེ་གནང་ནས་དེ་ནས་བྱང་ཕྱོགས་སུ་ཕྱིན་དུས་དགེ་བའི་བཤེས་གཉེན་མང་པོ་མཇལ། ལྷག་པར་དུ་རྗེ་བཙུན་མི་ལ་དང་མཇལ་ནས་དེ་ནས་ཁོང་དད་པ་ཆེན་པོ་ཅིག་ཐོབ་ནས་རྗེ་བཙུན་གྱི་སློབ་མར་གྱུར་སོང་པའི་སྐོར་དེ་འཁོད་བསྡད་འདུག་ད་དེ་ཞྭ་དམར་གྱི་སྐུ་ཕྲེང་ནང་ལ་ཡོད་རེད། ད་བལ་པོ་གི་བསམ་ནས་དེ་ནས་དཀའ་ཐུབ་སྤྱད་ནས་དེ་ནས་ཚིག་བསྡུས་བྱས་སོང་རེད་ཟེར་ཏེ། ད་དེ་རྗེས་དྲན་གྱི་གསུང་ཅིག་རེད། ད་དེ་ལོ་རྒྱུས་དངོས་སུ་རེད་ཟེར་ན་ཞུ་མ་ཤེས། མ་རེད་ཟེར་ན་ཞུ་ཤེས་ཀྱི་མ་རེད། དེ་ཡིན་ན་ད་སྔོན་མ་ལོ་རྒྱུས་དངོས་སུ་བརྩིས་གནང་འདུག་བ། དེ་དུས་ཀརྨའི་མཁན་པོ་གིས་དེ་ཞབས་མཆོད་གར་དབང་མེད་ཀྱི་ཚིག་ཕྲེང་གི་ནང་ལོགས་ལ་གསུངས་བཞག་པ་རེད། སྟོང་ཉིད་སྙིང་རྗེའི་དབང་ཕྱུག་གཞོན་ནུ་པ་ཟེར་བ་དེ་རྗེ་བཙུན་མི་ལའི་གི་དེ་སློབ་མ་བལ་པོ་གཞོན་ནུ་བཟང་ཚུལ་དེ་དགེ་བསྙེན་དེ་རེད་ད་ཟེར་ནས། དེ་ནི་མི་ལའི་སློབ་མ་བལ་པོ་གཞོན་ནུ་པ་རེད། ཀ་ན་བཟའ་གྲུབ་ཐོབ་ཆ་ལུགས་ཅན་ཟེར་མ་ལྷ་སྐུ་དེ་འདྲའི་སྐབས་ལ་ཡང་འོ་ད་དེ་འདྲའི་ཅིག་བྲིས་གནང་བཞག་འདུག་ད་དེ་ཞོར་ནས་འཕྲོས་སོང་རེད། ད་དེ་ཡན་ཆད་ལ་རྗེ་བཙུན་རིན་པོ་ཆེ་གི་སློབ་མ་དེ་ནི་གལ་ཆེ་འགངས་ཆེ་ཤོས། ད་དེ་ནང་ལ་རྗེ་བཙུན་རིན་པོ་ཆེ་སློབ་མ་དེ་མར་བཤད་ཡོང་དུས། རིགས་འདྲ་བོ་ཅིག་དབྱེ་ཡོང་དུས་དེ་ནས་ད་གྲུབ་ཐོབ་ཕོ་མོ་གཉིས་ཟེར་ཏེ་ཡོང་བསྡད་ཀྱི་རེད། ད་གྲུབ་ཆེན་25ནང་ལོགས་ལ་ཡང་ཕོ་མོ་གཉིས་འདྲ་བོ་འོ་དེ་ཅིག་བཤད་ཡོང་དུས་དེ་ནས་སྔོན་ལ་ད་གྲུབ་ཐོབ་ཕོ་ཟེར་དགོས་རེད། དེ་ནས་ཡོན་བདག་ཕོ། རྣལ་འབྱོར་བ་ཕོ། འོ་ད་དེ་འདྲས་ཀྱི་སྐོར་དེ་མར་རིམ་པས་རིམ་པས། འོ་ད་ཅིག་ཐུགས་སྲས་ཟེར་དགོས་རེད། སྙིང་དང་འདྲ་བའི་བུ་བཞི། དེ་ནས་རས་པ་མཆེད་བརྒྱད། ཉེ་བའི་སྲས་བརྒྱད། འོ་སྟོན་པ་དྲུག་ལ་སོགས་པ་དེ་འདྲས་ཀྱི་སྡོམ་ཚིག་དུ་མ་བསྟུན་གྱི་བསྟུན་མཁན་འདྲ་བོ་བྱས། དེ་ནས་འོ་རིམ་པས་རིམ་པས་ཀྱི་ད་དེ་ནས་སློབ་མ་དང་ཡོན་བདག་ཡིན་པ་དེ་ནས་ད་ཡོངས་སུ་གྲགས་པ་དེ་འདྲ་འདུག་མ་གྲགས་པ་དང་དེ་ཚོ་དུམ་བུ་དུམ་བུ་བྱས་ནས། འོ་ད་གང་རང་གི་དཔེ་ཀློག་བྱས་པ་ན་གང་མཇལ་བ་གང་རྙེད་པ། འོ་ད་དེ་ཞུས་རེད། ད་དེ་རྗེ་བཙུན་རིན་པོ་ཆེ་གི་སློབ་མ་ཡོན་བདག་ཚང་མ་ཡིག་ཐོག་བཀོད་ཡ་དེ་ཁག་པོ་ཞེ་པོ་ཅིག་རེད་བསམ་སོང་ཅིག་འདུག་བ། དེ་འདྲའི་ལྟ་ཡོང་དུས་གལ་འགངས་ཆེ་ཡ་ཆེ་ཡ་འདྲ་བོ་འཁོད་བསྡད་པ། ཡང་འཁོད་བསྡད་པའི་ནང་ལོགས་ལ་ཡིག་ཆ་ཚང་མ་ད་ལྟ་མ་མཇལ་དུས་ད་ད་ལྟ་འདི་ཙམ་འདོད་པ་རེད་ཟེར་ཡོང་གི་མི་འདུག་དུས་ད་དེའི་ནང་ལོགས་ལ་སོ་སོ་གི་དཔེ་ཀློག་བྱས་པའི་ནང་ལོགས་མཇལ་མྱོང་བ། འོ་དེ་ནི་གྲུབ་ཐོབ་རྣལ་འབྱོར་པ། སྦྱིན་བདག་འོ་ད་དེ་འདྲས་ད་རྟེན་གྱི་དབང་དུ་བྱས་ན་དེ་ནི་ད་ཕོ་ཟེར་དགོས་རེད། བུ་ཟེར་དགོས་རེད། འོ་ད་དེ་འདྲས་ཀྱི་སྐོར་ད་ཕྱོགས་གཅིག་ལ་འཛུལ་བྱས། འོ་ད་དེ་འདྲས་དེ་འདྲས་ཡར་ཞུས་རེད། དེ་ནི་སང་ཉིན་ནས་བྱས་ན་ཡང་གྲུབ་ཐོབ་མོ་ཟེར་དགོས་རེད། དེ་འདྲས་ནི་མར་རིམ་པས་རིམ་པས་ཞུ་ཡ་བྱ་ཡིན།